རྣམ་པ་ཐམས་ཅད་པོ་ཡག་གོ་དགོས་གོ་བ། མི་རིགས་དེ་འདྲ་དག་གཅིག་ཡིན་ན་འདྲ་གི། ཆོས་ལུགས་ཟིག་ཡིན་ན་འདྲ། དཔེར་ན་མི་རིགས་ཟིག་དེ་ན་གསོད་བྱེད་ཀྱི་སྟ་རེ་ལྟ་བུ་དག་སྲོག་གཅོད་བྱེད་ཀྱི་མཚོན་ཆ་ལྟ་བུ་དེ་ཆི་ཡོད་རྒྱུ་རེད་ཟེར་ན་རྡོག་མ་བཞི་ཡོད་རྒྱུ་རེད། དག་ད་གཙོ་བོ་གཙོ་བོ་ཟིག་གི་དག་དེ་རེད། གང་ཡིན་རྒྱུ་རེད་ཟེར་ནས་ན་དག་གཅིག་ཏུ་དག་ལོ་རྒྱུས་འཁྱོག་བཤད་བྱེད་རྒྱུ་དེ་ཡིན་རྒྱུ་རེད། དག་ལོ་རྒྱུས་ཐམས་ཅད་པོ་འཁྱོག་བཤད་ཀྱིས་གནའ་མ་ཐོན་རབས་ད་མ་ཐོན་རབས་དག་བཤད་རྒྱུ། ད་དུ་དཔེར་ན་ང་ཞིག་གི་ཁྱིམ་ཚང་ཟིག་མྱི་གཉིས་ཀྱི་རྒྱག་རེས་ཟིག་དགོས་ན་དག་ཁྱེད་ཀྱི་ཨ་ཡེ་གི་མ་ཉན་ཨ་མྱེས་གི་མ་ཉན། ཁྱེད་ད་གནའ་མ་སྐྱེས་ད་མ་སྐྱེས་ཟེར་ཁྱེད་རང་འདི་དེ་ད་རྒྱ་མཚོ་འདྲ་ཟིག་དེ་ན། མྱི་ཁུར་གེ་དག་བསྙད་ནི་བས་ད་ཨ་ཡེ་ཨ་མྱེས་དང་ཡར་དག་བརྒྱུད་པ་ཕ་མེས་ཆ་ག་བསྙད་ན། ད་དེ་བས་དེ་འདྲ་དག་ཀྱག་ཀྱག་གི་ནི་དག་སྤོ་ཁུ་སྐྱིད་ངོ་མ་བོ་ཡིན་ནི་རེད། དག་རྒྱ་ཡིན་ན་སྤོ་ཁུ་སྐྱིད་ངོ་མ་བོ་རེད། དག་ད་རྒྱ་གཞན་པ་གི་དག་ཆ་གི་ཚིག་གི་ནང་ན་ད་ཨ་ཙི་ཡོད་མ་རེད། འདི་སི་ཁྲོན་གི་དག་རྒྱ་གི་དག་སྨྱོ་སྐྱིད་ཆེ་གི་ནང་ན་དེ་མོ་ཏག་ཏག་རེད་ན། ཡར་དག་མེས་པོ་ལ་སྨྱོ་སྐྱིད་དེ་མོ་ཏག་ཏག་རེད། དག་ན་སྐྱིད་ང་ན་བོ་ཡིན་ནི་རེད། དག་དེ་ཡིན་ན་དེ་རིགས་ཁྱེར་འོང་ད་ནི་ལོ་རྒྱུས་འཁྱོག་བཤད་ཀྱི་ཡིད་ཀྱི་འོ་དག་ན་སྐྱིད་ང་ན་བོ་ཡིན་ནི་རེད་ཟེར་གཅིག་རེད་དོ། གཉིས་དེ་གང་རེད་ཟེར་ནས་ན་ནི་དག་ད་རེད། དག་ད་འདི་དག་འདི་རིག་གཞུང་ལ་དག་ངར་མེད་ཡེད་ཀྱི་བོ་དེ་ཡིན་ནི་རེད། དག་ད་འཇིག་མ་རེད། མིག་མ་འཇིག་རྗེས་ལས་རེད། མིག་དག་ད་རེད་རྨོངས་དད་རེད། ད་དེ་མོ་ཏག་ཏག་དག་བརྫིས་ཁྱེར་འོང་ནས་ན་འོ་དེ་རེད་ཟེར་ནས། འོ་ད་དེ་མོ་བརྫིས་འོང་ན་དག་ང་ཞིག་གི་ཁས་ལེན་ནི་མ་རེད་ཟེར། དེ་ལུང་དང་རིགས་པའི་སྒོ་ནས་དག་དེ་བཤད་ནི་རེད། ཕྱིས་བརྫིས་འོང་ན་རེད། ནང་གི་བརྫིས་འོང་ན་རེད། དག་ར། དེ་མོ་འདྲ་རེ་རེད། དེ་དེ་ཚོ་གི་དེ་འཇམ་པོ་དག་ཁྱེད་རྣམ་པ་དང་ནི་དག་ལུང་དང་རིགས་པ་གི་སྒོ་ནས་དག་ང་ཞིག་གི་དཔེར་ན་སངས་རྒྱས་བཅོམ་ལྡན་འདས་གི་དག་ཆོས་གཅིག་མ་རེད་པ་མ་ཉན་པ། ཡང་མིན་ན་དག་བོད་གི་རིག་གནས་གཅིག་མ་རེད་མ་ཉན་པ། ད་དེ་མོ་བཤད་རྒྱུ་ན་རང་རང་སོ་སོའི་དག་ད་དེ་ཡང་ཆགས་སྡང་མེད་པ་ཟིག་གི་བློ་གཟུ་བོར་གནས་པ་ཟིག་གི་སྒོ་ནས་ནི་དག་དེ་བཤད་ན་དག་དེ་བཤད་དགོས་ནི་ཡང་རེད་ཟེར། དེ་རང་གི་བཤད་ན་ནི་དག་མ་ཡིས་ཟིག་གི་ད་ནི་དག་དེ་ཅིག་མ་འོས་པ་ཟིག་ད་ནི་དག་མ་རེད་པ་ཟིག་ག་དག་བརྩི་ཉན་ནི་མ་རེད། དེ་རང་གི་ཡང་དག་དྲང་མོ་ལམ་ནས་བཤད་དགོས་རེད། དེ་འོན་ཀྱང་དག་ད་ངར་ཞིག་གིས་དེ་ངས་ནམ་རྒྱུན་བཞེངས་འདུག་གི་དེ་དག་ད་ངར་ཞིག་གིས་དཔེར་ན་བོད་ཀྱི་ནང་འདྲ་ཟིག་དེ་ན་གྲུབ་མཐའ་ཆ་གི་ནང་ཡིན་ན་ད་འདི་ཅང་བཤད་མི་དགོས་གི། དག་ད་གནའ་གི་ནི་ད་བླ་མ་རྣམས་ཀྱིས་ད་མོ་གསུངས་ནི་རེད། དེ་མོ་ཟིག་ཡིན་ན་བུ་དེ་ཁྱེར་འོང་ད་ནི་ཅི་ག་བཤད་རྒྱུ་ཡོད་ནི་མ་རེད། དག་དཔེ་བཞག་ནས་ན་ང་ཞིག་གི་ནང་ལ་ནི་དག་ད་ནང་གི་ཡིན་ན་ད་ནི་གནའ་མ་རྒུ་དེང་སང་ཡིན་ན་དག་དེ་ཕྱི་ཡིན་ན་ད་ནི་དག་འོ་ཅིག་རྙིང་མ་བའི་ཆོས་གི་ཅིག་མ་ཉན་ཟིག་རྫོགས་ཆེན་ཅིག་དག་ཅིག་མ་རེད་ཅིག་རེད་མིག་རེད་དེ་མོ་ཟིག་འདུག་ནི་དེང་སང་ཡོད་གི། ད་ནི་ང་ཚོ་འདྲ་ཟིག་དེ་ན་ནི་རྩ་བ་ནས་དེ་ལན་རྒྱག་གི་མེད། དག་ར་རྒྱག་གི་མེད། དག་གནའ་གི་བླ་མ་རྣམས་ཀྱི་དག་གསུང་བཤད་ག་ཡག་ལོག་མ་གི་ལན་འདེབས་རྒྱབ་བཞག་ན་དེ་ཞིག་གི་བྲིས་ཡོད་ཅི་འདྲ་ཟིག་གི་ཡ་ཟིག་མ་ཐོན་ན་ད་ནི་དག་དེ་ཙམ་ཟིག་མི་ཐོན་ནང་ནི་ངོ་མ་བཤད་ན་རྩ་བ་ནས་མི་སྐྱེ་གི། ད་ནི་དག་འོན་ཀྱང་དེ་དག་རྩ་བ་ནས་དག་དེ་འདི་ལན་འབྲི་གི་མེད། དག་ལན་རྒྱག་དགོས་སྣང་སྐྱེ་གི་མེད། ཆི་ག་རེད་ཟེར་ན་དེ་མོ་སྐོར་བ་དེ་དག་ཐམས་ཅད་པོ་དག་ཡང་དེ་བལྟས་ནས་ཁྱེད་རང་དཀྲུག་ཤིང་དེ་འདྲ་མི་འདྲ་རེད། དེ་ཁྱོད་དཀྲུག་གཞི་གི་ལོག་འགྱོ་ར། དེ་དང་འདྲ་བ་ཟིག་གི་ནི་ཡང་ང་ཞིག་གི་ཅིག་གྲུབ་མཐའི་ནང་གི་དག་ཅིག་ལ་ལ་ཟིག་གི་ཡང་ཅིག་དག་ཁྱོད་ཅིག་བརྫི་ཡ་གི་ཁྱེད་ཅིག་ག་ཅིག་ལྟ་དགོས་གི། དག་ཁྱེད་གི་ཅིག་ག་ཅིག་བལྟས་ཡི་ཁྱེད་རང་ད་ནི་དག་ཧར་ལན་ཟིག་བརྒྱབ་ན་ཡག་ག་ཡོང་ས་གོ་ཟིག་ངས་ཆེད་དུ་ལྟ་གི་མེད་གོ་བ། དེ་ཆི་རེད་ཟེར་ནས་ན་མི་ལྟ་ཅི་ཆི་རེད་ཟེར་ནས་ན་དག་དེ་ཤ་ཀ་དག་ཞིབ་འཇུག་ཡིག་ད་དུས་དེ་སང་ན་ཡང་ང་ཞིག་གི་དག་དཔེ་ཆ་བ་རྟོག་གི་བ་དེ་ཁ་ནང་གི་ཤོར་གི་འདུག་རེད། དག་འདི་ཤ་མོ་བལྟས་ཡིག་ད་དུས་དག་ཁ་ནང་ཅིག་ཆོས་ཁྲིད་བྱ་ཀྱི་ད་དེ་མོ་ཅིག་མི་འཛིན་ན་ཁ་ནང་གི་དག་གཏམ་གི་ཁ་ཟེར་ཚིག་ཟེར་གི་དེ་ཤ་ཀ་ཤོར་རྒྱུ་ནི་རེད། དག་དེ་དེ་ཡིན་ནས་བཟུང་སྟེ་ཡང་དེ་ཤ་ཀ་གི་དཀྲུག་གཞི་གི་ལོང་ནི་རེད། ད་དེ་ཅི་དོན་དག་རེད་ཅིག་ཅིག་མ་གི་ད་དེ་རག་དེ་ཤ་ཀ་ཞིབ་འཇུག་ཡིག་ཅིག་མཐོ་དེ་དོན་དག་མ་གི་བསམ་གོ་ནི་དེ་ད་ངས་གོ་དེ་མོ་དག་ཡི་གེ་ལྟ་ས་ཡོད་ནོ་ད་དེ་ཞིག་གི་ནང་དུ་བརྫིས་ཡོད་ནོ་ངས་གོ་དག་མ་ཡི་ཞིག་གི་དག་ང་དག་བསམ་པ་ག་རེ་བརྫིས་ནི་རོ་དག་དེ་ལ་ཕར་ཆེར་གོ་ས་མ་གོ་ཁྱེད་ཀྱི་སྟེགས་ཤིག་བལྟས་ད་དེའི་ནང་ན་ཐུ་མོ་བརྫིས་ཡོད་འགྲོ་དེ་བརྫིས་ཡོད་འགྲོ་ཟེར་ད་ནི་དག་དེ་ཅིག་ངོ་མས་དག་བསམ་པ་བཟང་བོ་ཡིན་ནི་རེད། ད་ནི་དག་དེ་ངས་ཆེད་དུ་དེ་ངོ་མ་ཡོང་གི་དགེ་འདུན་པ་འདི་མོ་མོ་ཟིག་སྤང་བཞུགས་ད་འགྲིག་ཤོབ་རྩ་བ་ནས་མིན། དེ་ངས་ཆེད་དུ་ལྟ་གི་མེད། དག་ད་མི་ཉན་མ་གཏོགས་པ་དེ་ཤ་ཀ་དེ་ཞིབ་འཇུག་མང་བོ་ཡིན་ན་སང་ནང་དེའི་ཐོག་ནས་རྣམ་པས་དག་ཡང་ཅིག་ཟེར་ཤོར་འགྱོ་ནི་རེད། ད་དེ་ནས་དཀྲུག་གཞི་གི་ལོག་ནི་རེད། ད་འདི་ཚོའི་སྐོར་བ་དག་ཅིག་ཅིག་ག་དོན་དག་ཡོད་མ། ང་ཅིག་གི་བོད་ཀྱི་ནང་ལ་དཀྲུག་གཞི་གི་འཇོག་བྱེད་ཀྱི་དག་སྐད་ཆ་དེ་རྩ་བ་ནས་སྐད་ཆ་ཡི་གེ་གང་དང་གང་ཡིན་ན་རྩ་བ་ནས་དག་མི་ཉན་བསམ་ནས་བསྡད་ཡོད་རེད་ཡ། དེ་ཡིན་ན་དག་ཁྱེད་རྣམ་པ་ཐམས་ཅད་པོ་དེ་དང་འདྲ་འདྲ་བྱས་ཏེ་དེ་ཡིན་ན་ད་ནི་དག་སངས་རྒྱས་ཀྱི་བསྟན་པ་ལ་འདི་མོ་གི་ཐོག་ལ་ཅིག་རིག་མི་གི་ཟིག་ཁྱེད་རང་ལོག་འགྲེལ་རིག་ཁྱེད་རང་ན། དེ་དུས་དག་ལུང་དང་རིགས་པ་གི་སྒོ་ནས་ཅང་བཤད་དགོས་རེད། དག་ཆ་གི་ཤོད་ད་ནི་དེ་ཅང་མ་ཡི་ཆ་ག་ད་ནི་དེ་ཙམ་ཟིག་ཤོང་རྒྱུ་རེད། དེ་མ་ཤོང་ན་ཁྱེད་གི་སུ་ར་ཅང་ཟེར་གི་མ་འདུག་ཁྱེད་གི་སྡོད་ད་སྡོད་ར། དག་དེ་དེ་ན་དག་ས་ར་ཅིག་བརྫིས་ཁྱེད་རང་ལུང་དང་རིགས་པ་གི་ཅིག་རིག་མིག་རིག་བརྫིས་ཁྱེད་རང་དེ་བཤད་པ་རྒྱག་གི་ཁྱོང་ན་ཧ་ར་དག་དེ་མ་རེད་བརྫིས་ལན་ཟིག་རྒྱབ་བཞག་ན་དེ་ཤོང་དགོས་བ། དག་དེ་དེ་དྲང་མོ་སྒོ་ནས་བཤད་ན་ད་ནི་དེ་ཟེར་མ་ཆོག་ཟིག་གི་ཁྱེད་གི་སུ་ར་ཅང་མ་ཟེར་སྡོད་དོ་ཁར་བ་སྡོད་སྡོད་སྡོད་དོ་ཁྱེད་སུ་ར་མ་བརྫིས་ན་ང་ཅིག་ཧ་ར་ཅང་ཟེར་དོན་ཡོང་ནི་མ་རེད། དག་དེ་ཁྱེད་སུ་ར་རྣམ་པའི་སངས་རྒྱས་བཅོམ་ལྡན་འདས་ཅིག་མ་རེད་མིག་མ་རེད་དག་ཆོས་ཅིག་མ་རེད་མིག་མ་རེད་བརྫིས་ནས་ན། འོ་ད་དེ་ལ་དག་ལུང་དང་རིགས་པ་གི་སྒོ་ནས་དྲང་མོའི་སྒོ་ནས་དག་ང་ཅིག་གིས་དག་དེ་ལན་རེ་འདེབས་ཀྱི་རེད། འདེབས་དགོས་ནི་རེད། དག་རྣམ་པ་ཚོ་རེད། དེ་དེ་མ་གཏོགས་པ་དེ་ཡིན་ན་ད་ནི་ཆགས་སྡང་གི་སྒོ་ནས་ད་ག་ལ་སྒོ་ད་དེ་ཉན་ནི་མ་རེད་ཟེར་ནས། ད་དེ་ད་ནི་དག་དེ་ཡིན་ན་ད་ནི་དག་སངས་རྒྱས་བཅོམ་ལྡན་འདས་གི་ད་རེས་གསུང་དང་འདི་བྱ་གི་ཡིན་ན་ད་ནི་ང་ཅིག་གི་བོད་གི་ནང་ལ་ད་ང་ཅིག་གི་གྲུབ་མཐའི་ནང་ཕན་ཚུན་ན་ད་སངས་རྒྱས་དགག་ནི་ཟིག་ཅི་ཡང་ཡོད་ནི་མ་རེད། ཆོས་དགག་ནི་ཟིག་ཡང་ཡོད་ནི་མ་རེད། དགེ་འདུན་ན་དགག་ནི་ཟིག་ཡོད་ནི་མ་རེད། ད་ནི་ད་ཡིན་ན་ད་ནི་དེ་གི་ད་རེས་སངས་རྒྱས་ཆོས་དང་དགེ་འདུན་གསུམ་པོ་སྐྱབས་སུ་འགྲོ་བ་གཞིར་བཞག་གི་ཐོག་ནས་དེ་གི་ད་རེས་ཡང་ཅིག་ཙ་གི་ཙི་ག་དེ་མོ་དེ་གྲུབ་མཐའ་ཆ་ག་ཟེར་གྱི་ཡོད་ནི་རེད་ན། དེ་མོ་ཆ་ག་ད་ཅང་རང་ལུང་དང་རིགས་པ་སྒོ་ནས་དྲང་མོའི་སྒོ་ནས་རེ་བཤད་ན་དེ་གི་དེ་ཅིག་སྐྱོན་སྐྱོན་མ་རེད། ད་ཅིག་མི་རེད་གོ་བསམ་ན་རང་གི་ཕྱི་སྐྱིད་ཀྱིས་དེ་གི་ཅང་མ་བརྫིས་དེ་གི་བཞག་བཞག་ན་ཆོག་ནི་རེད་ཡ། ད་ནི་ད་ངས་བསམ་ན་དེ་ངར་ཅིག་གི་དེ་གི་ནང་ནས་ད་བླ་མ་གོང་མ་རྣམས་ཀྱིས་ཅིག་རེ་བཤད་ཚར་ཟིག་དེ་གི་ད་དེ་ཆ་གི་ཉམས་ལེན་འདྲ་ཡིས་དེ་གི་ད་སྔ་ཡོད་ཀྱི་འོ་དེ་ནི་ཡག་པ་ཟིག་རྒྱུན་འཛིན་དང་དར་སྤེལ་གྱིས། དེ་གི་ངི་ཞིག་གིས་དེ་གི་མི་རིགས་དང་ནི་སྤྱི་ཚོགས་དང་ནི་དེ་གི་དེ་ཐམས་ཅད་པོ་ལ་ནི་དེ་གི་ད་རེས་ཆ་ག་ལ་དེ་གི་ཕན་པ་དེ་གི་ཆི་མོ་ཟིག་ཏུ་ཡོད་ན། གཅིག་ནས་སྤྱི་ཚོགས་གི་བདེ་འཇགས་རེད། གཉིས་ནས་ནི་དེ་གི་ད་རེས་དེ་གི་ད་ངི་ཞིག་གིས་དེ་གི་མང་ཚོགས་གི་ནི་དེ་གི་སེམས་ཁམས། མང་ཚོགས་གི་དེ་གི་སེམས་ཁམས་གི་བདེ་ཐང་། འདི་ཚོ་ཐམས་ཅད་པོ་ལ་ཕན་ཐོགས་ཀྱི། ད་རུང་དེ་བས་ཡིན་ན་ཅིག་ཡོང་ན་ཚེ་ཕྱི་མ་ཐམས་ཅད་པོ་བདེ་ནས་བདེ་རུ་འགྲོ་སྐྱིད་པོ། ད་དེ་ངི་ཅིག་གི་དུས་རིམ་དེའི་ནང་ལ་ངི་ཅིག་གི་ལས་འགན་འདི་དེ་གི་དེ་རེད་ནི་མི་དེ་གི་ད་དེ་ཆ་ག་དགོས་ཀྱི་བྱ་བ་དེ་ཆ་ག་མི་སྒྲུབ་ཧ་ཟེར་གི་བསྐྱུར། དེ་ཡིན་དུས་དེ་ཡོད་ཟིག་ག་སོང་བའི་ཁྱེད་རང་ད་ནི་ད་བ་ད་ཅིག་ཚང་གི་ཆོས་དུ་མ་རེད། མི་ཚང་གི་ཆོས་དུ་མ་རེད། ད་དེ་ངི་ཅིག་གི་མི་བྱེད་དེ་བཤད་མ་བྱེད་ཡོད་ནི་མ་རེད། དེ་གི་དེ་ཅིག་དེ་ཅིག་ཅིག་ག་དེ་གི་སྔ་མ་ཟིག་འབུད་ཀྱི་ཡོད་ནི་མ་རེད། གནའ་བོའི་བླ་མ་གོང་མ་རྣམས་ཀྱིས་དེ་གི་མཛད་ཚར་ནི་བ་དེ་བས་དེ་གི་ལྷ་མོ་ཟེར་གྱི་ཡོད་ནི་མ་རེད་ཡ། དེ་གི་ངོ་མ་ངོ་མ་བཤད་ནས་ན་རྙིང་མ་བའི་དེ་འདྲ་དེ་དཔེར་ན་ང་ཞིག་གི་སྔ་འགྱུར་རྙིང་མ་འདྲ་ཟེར་ན་རྙིང་མ་བའི་རྫོགས་ཆེན་པའི་ཡང་གི་ཆོས་ཟིག་དེ་གི་ད་རྙིང་མ་ཡོད་ནི་མ་རེད། ད་དེ་རྣམ་པའི་ཅིག་དེ་གི་མ་རེད་ཟེར་རྩ་བ་ནས་ཅིག་མ་རེད་ཟེར་ཁྱོང་དུས་དེ་གི་ད་ངོ་མ་ངོ་མ་ཅིག་དེ་གི་ཟེར་ནི་ཟིག་ནི་ན་དེ་ཟེར་གྱི་རེད་ན། ད་ནི་ངས་ད་རེས་ཟེར་ནོ་ཡིན། དེ་གི་དེ་ཆ་ག་ཐམས་ཅད་པོ་ལ་ཆེད་དུ་དེ་གི་ཟེར་གི་མེད། དེ་གི་ད་རེས་ལ་ལྟ་ལྟ་གི་མེད། དེ་གི་ད་ཉམས་གི་འཇོག་གི་མེད། དེ་ཞིག་གི་སྐོར་དུ་ནི་དེ་གི་ད་དེ་ཟེར་ཡོད་ཀྱི་རེད། གནའ་དེ་མོ་ཟེར་ཙམ་ཧ་ར་ཅིག་རེད་ཟེར། སོག་ལྡོག་པ་འདི་ཅིག་གི་ནང་ཆི་ཟིག་ཟེར་མ་གི་དེ་བས་ལྷག་ཟིག་ཟེར་གྱི་ཡོད་ཟེར་དེ་གི་རེད། དེ་མོ་ཟེར་རེད་ནི་དེ་ཆ་ག་ཅང་ཟེར་གྱི་ནི་མེད་ནི་སང་ན་ངར་ཅིག་གི་ནང་ཟིག་ཆགས་སྡང་ཡོང་གི་ཡིན་བསམ་པའི་བསྡད་བསྡད་ཡོད། དེ་གི་དྲང་མོ་དེ་བསམ་ཚུལ་ངོ་མ་བོ་བཤད་ན་དེ་དེ་མོ་ཡིན་ནི། དེ་གི་དེ་ནི་ཁྱེད་རྣམ་པ་ཐམས་ཅད་པོ་ད་ནི་དེ་གི་དེ། དེ་རིགས་ཀྱི་འོ་ད་ངས་ད་རེས་དེ་གི་ད་རེས་འདི་མི་རིགས་དེ་གི་ད་རེས་རྩ་མེད་གཏོང་བྱེད་ཀྱི་ནི་དེ་གི་གཅིག་ལོ་རྒྱུས་འཁྱོག་བཤད། གཉིས་དེ་འདྲའི་རིག་གནས་ལ་ངར་མེད། གསུམ་སྐད་ཡིག་དེ་གི་ད་རེས་སྐད་དང་ཡི་གེ་གཉིས་ཀ་དེ་གི་ད་རེས་རྩ་མེད། ད་དེ་གཉིས་སྐད་དང་ཡི་གེ་གཉིས་ཀ་ཁ་ཁ་བགྲངས་བཞག་ན་དེ་གི་བཞི་འདྲ་ཟིག་རེད། མིན་ན་གསུམ་འདྲ་ཟིག་རེད། ད་དོན་གི་གསུམ་བས་ཀྱང་མ་གི་སྐད་ཡིག་དེ་གི་གཞི་མེད། ད་དེ་ཡིན་ནི་རེད་རེད། དེ་དེ་ཟིག་གི་ནི་དེ་གི་ད་འདི་ཚོའི་སྐོར་ལ་ཅིག་དེ་ཡིག་དེ་གི་སྐྱོན་བརྗོད་དེ་ཁྱེར་འོང་ན་དེ་གི་དེ་སར་སྐྱོན་བརྗོད་ན་སར་སྐྱོན་བརྗོད་ཆོག་ན། ཧ་ར་ཡང་དེ་གི་ལན་ཟིག་འདེབས་ཆོག་རྒྱུ་རེད། དེ་གི་ད་དེ་ཅང་ཆ་ག་དེ་ནི་དྲང་མོའི་སྒོ་ནས་དེ་རིགས་ན་རེད། ད་དེ་ཆོ་གི་སྐོར་དུ་ནི་དེ་གི་ད་གནའ་གི་དེ་གི་དཔེར་ན་དེ་གི་འདི་རིག་གནས་གསར་བརྗེ་འདྲ་འདི་མོའི་སྐབས་སུ་དེ་ཆ་ག་ཅང་ཟེར་ས་དེ་གི་ཅང་ཡོད་ནི་མ་རེད། ཡིན་ན་དེ་གི་ཆ་གི་གོ་འདུག་གི་དེ་རེད་མ་གཏོགས་པ། དེ་དྲང་མོའི་ལམ་ནས་ཅིག་དེ་གི་རང་ཅིག་བགྲོ་གླེང་འདྲ་དེ་གི་དེ་མོ་ཡིན་ན་དེ་དེ་རེད་ནི་མི། དེ་གི་གཞན་པ་ཆ་ག་ཅིག་དེ་གི་ད་ཆབ་ཁྲིད་རྒྱུ་ནི་འདྲ་ར་ད་དེ་མོའི་སྐོར་ལ་ཅང་དེ་ཆ་ག་གཞི་ནས་ཅང་ཅིག་རེད་ད་མ་རེད་ད་རྒྱུ་མཚན་ད་དེ་མོ་ཆ་ག་བཤད་ཚ་བཤད་གི་ཡོད་ནི་མ་རེད། བཤད་ཚ་ཡོད་ནི་མ་རེད། ད་ནི་ད་དེ་མིན་ན་དཔེར་ན་དངོས་གཙོ་རིང་ལུགས་པ་ཟིག་ད་ནི། དེ་གི་ད་རེས་དཔེར་ན་ཆོས་པ་ཟིག་གཉིས་ཀ་ཡིན་ན་ཁིར་གཉིས་ཀ་ཡིན་ན་དྲང་མོའི་སྒོ་ནས་དེ་གི་བགྲོ་གླེང་འདྲ་དེ་གི་ཁ་བརྡ་འདྲ་ཡིན་ན་བགྲོ་གླེང་འདྲ་ཡིན་ན་ཡང་ན་རྩོད་པ་འདྲ་བརྒྱབ་ན། དེ་དང་འདྲ་བ་ཟིག་གི་ནི། དེ་མོའི་སྐོར་ར་དེ་གི་ཡང་མིན་ན་ཁིར་གཉིས་གྲོགས་པོ་ཡིན་ན་ཅང་གྲོགས་པོ་མིན་ན་ད་ནི་དེ་གི་དེ་མོ་བགྲོ་གླེང་ཡིན་ན་དེ་ཡེ་ཆོག་ནི་རེད་ན། དེ་དེར་ཡེ་དུས་དེ་དཔེར་ན་དེ་གི་ཁྱོད་སྐྱབས་འགྲོ་ཟིག་གི་དེ་གི་དེ་བྲན་གཡོག་རེད་ཟེར་ན་མ་རེད། ང་སྐྱབས་འགྲོ་འདི་བྲན་གཡོག་མ་རེད། འདི་རེད། དེ་ཟིག་གི་ཁྱོད་དེ་གི་ད་དགེ་རྒན་བསྟེན་གྱི་དེ་བྲན་གཡོག་ཡོང་དགོས་པ། དེ་ཟིག་གི་ཁྱོད་སྨན་པ་བསྟེན་གྱི་དེ་བྲན་གཡོག་ཡོང་དགོས་པ། དེ་ཆ་ག་བྲན་གཡོག་རེད། དེ་ཆ་ག་བྲན་གཡོག་མིན་ན་ང་སྐྱབས་འགྲོ་ཡང་བྲན་གཡོག་མ་རེད། ད་དེ་ཙམ་ཟིག་དེ་གི་སེམས་ལ་ཟེར་ཆོག་དགོས་ནི་རེད། དེ་གི་དཔེ་བཞག་ན་ཟེར་ནས་དེ་གི་དེ་དེ་འདི་དེ་དེ་མོ་གི་སྐོར་བ་རྣམ་པ་ཐམས་ཅད་པོ་སུ་ཟིག་གི་ཡིན་ནམ། དེ་དེ་གི་འདི་ཞིག་གི་སྐོར་དེ་ལ་ལུང་དང་རིགས་པ་དང་ཁྱད་པར་དུ་དེ་གི་དེང་སང་གི་ང་ཞིག་གི་དེ་གི་ད་དུས་རབས་གསར་བ་འདིའི་ནང་ལ་ཡིན་ན་དེ་གི་ད་རེས་རིག་པའི་རྣམ་གཞག་གསར་བ་དེ་གི་མང་དར་བོ་ནི་རེད། རིག་པའི་རྣམ་གཞག་གསར་བ་མང་དར་བོ་གི་འདི་ཆ་ག་ཡག་པ་ཟིག་དེ་གི་ལན་རྒྱག་ཤེས་ན་འདི་ཆ་ག་གི་ནང་པ་སངས་རྒྱས་པ་ལ་དེ་གི་གནོད་སྐྱེལ་ཚིག་དྲང་བོའི་ལམ་ནས་གཟུ་བོའི་ལམ་ནས་དེ་གི་མྱི་རང་འདྲ་ཟིག་གི་བསམ་བློ་བཏང་ན་གཟུ་བོའི་ལམ་ནས་བཤད་ན། ད་ལྟ་ད་གི་བར་དུ་ནི་དེ་གི་སེམས་ཁམས་རིག་པ་དང་ནི་དེ་གི་ཚན་རིག་དང་ནི་མཚན་ཉིད་རིག་པ་དང་ནི་དེ་གི་ད་མདོར་ན་རིག་པ་གང་ཡོད་དེ་དག་རིམ་གྱིས་པོ་རེད། ང་ཅག་གི་དཔེར་ན་རང་འདྲ་ཟིག་གི་ན་དེ་ཆ་ག་གདེང་ཟབ་མོ་ཟིག་ཤེས་ནི་རེད་ཟེར་ན་ཅང་དེ་གི་ཤེས་ནི་མ་རེད། ད་ནི་དེ་གི་ད་ཕྱི་ཁྱིམ་ནས་དེ་གི་ག་ལ་གང་འཚམ་རེ་གོ་ལོ་ཁུ་ཐུ་ལེ་རེ་ཡོད་གི་འདུག་རེད། དེ་ཆ་ག་གང་ཅན་པོ་ཡིན་ན་དེ་གི་ད་དེའི་ནང་དུ་ན་ནི་དེ་གི་ཡ་ཧ་ཡི་དེ་གི་ད་རེད། ད་ཏག་ཏག་བཤད་དེ་དེ་ཡང་ཀྱང་ཞིབ་པོའི་སྒོ་ནས་ནི་རིགས་ལམ་གི་སྒོ་ནས་དེ་ཟེར་སྒོ་ནས་ན་ད་རིགས་ལམ་མཛེས་མ་མཛེས་མ་གི་དངོས་པོ་གནས་ལུགས་གི་དེ་གི་དབང་དུ་བྱས་ཁྱེར་འོང་དེ་བཤད་དེ་ཁྱེར་འོང་ན། ད་འདིའི་ནང་དུ་ནི་ནང་པ་སངས་རྒྱས་པ་ངོ་མའི་གཞི་ནས་མེད་འགྱོ་རྒྱུ་ཟིག་འདི་ན་ཡ་གི་ཡ་བསམ་རྒྱུ་ཟིག་རྩ་བ་ནས་དེ་གཞི་ནས་དེ་ཁ་ཞེ་གཉིས་མེད་གི་དེ་གི་ད་རེད། གོ་རྒྱུ་མ་གི་རིག་རྒྱུ་མ་གི་དེ་མོ་ཐམས་ཅད་པོ་གང་ཅན་པོ་བཤད་ཀྱང་ར་ནང་པ་སངས་རྒྱས་པའི་དེ་གི་ད་རེད། དེ་གི་ལྟ་བ་དང་གྲུབ་མཐའ་འདི་ཆ་གི་ཐམས་ཅད་པོ་ཧ་ར་འགྲེལ་བཤད་བརྒྱབ་བཞག་ན་དེ་གི་ཆོག་རྒྱུ་དང་དེ་མ་དགོས་དེའི་ནང་པའི་དེ་གི་ནང་ང་ནི་རྣམ་པའི་དེ་གི་སར་དེ་གི་དེ་བསྡུས་བཏང་ན་དེ་གི་ཆོག་རྒྱུ་དེ་གི་ད་དེ་མོ་ཏག་ཏག་རེད། མ་ཡི་ཆེ་གི་བརྫིས་ན་དེ་ཧོབ་རེ་བརྫིས་ཁྱེར་འོང་རྒྱུ་རེད། ད་དེ་ཅང་དེ་མིན་ན་ཟེར་བོ་དེ་དེ་གི་དེ་རྫུན་ཟིག་ཅང་མི་སྐྱོན་གི། ད་ནི་ད་དེ་ཧོབ་ཡིན་ན་འདྲ་མིན་ན་འདྲ་དེ་གི་མདོར་ན་རང་གི་དེ་མོ་ཟིག་བསམ་གི། དེ་གི་དེ་མོ་ཟིག་དེ་གི་སྣང་བ་དེ་མོ་ཟིག་ཤར་གི། འོ་དེ་མོ་ཟིག་རེད། དེ་གི་ དེ་དུ་ཧོབ་འདྲ་ག་དེ་རེད་ཟེར་ནས་ན། དུ་ཧོབ་ཡིན་སྐྱིད་གི་ནི་དུ་གི་ད་མཛུབ་མོ་རི་སྟོན་ཉིད་ཀྱི་མཛུབ་གི་ཤིག་ཐོག་གི་འདི་རེད། ཧོབ་རེད་ཡ། དུ་གི་ད་འདི་གི་ནང་སངས་རྒྱས་སེམས་ཁམས་རིག་པའི་འདི་རེད། ནང་བ་སངས་རྒྱས་པའི་འདི་རེད། དུ་གི་མ་ཁ་བཤད་དེ་བཞག་གི། དེ་འདྲ་བ་ཟིག་གི་ནི་དུ་གི་མཚན་ཉིད་རིག་པའི་ནང་བ་སངས་རྒྱས་པའི་འདི་རེད་དེ་འདྲ་དུ་གི་ད་དུ་གི་ཚར་བཅད་དེ་བཞག་གི། དེ་འདྲ་བ་ཟིག་གི་ཚན་རིག་གི་འདི་རེད་ཚར་བཅད་དེ་བཞག་གི། རྫས་ཡིག་ད་ནི་དངོས་པོའི་སྟོབས་ཞུགས་གི་བཤད་སྐྱོང་གི་ཡོད་ན། དེ་དུས་ངོ་མས་དུ་འོ་དུ་ཡིན་ཟིག་བདེན་ཟིག་དུ་ཧོབ་ཡིན་ཟིག་ཟེར་ཁས་ལེན་འདྲེ་ནི་མ། དུ་མིན་ན་རང་མ་ཡིས་ཟིག་གི་ཅིག་ཧོབ་རེད་བརྗེ་ནི་ཙམ་ཟིག་གི་ཡང་ངི་ཞིག་གི་ཡང་རྟོག་གེ་བ་ཡིན་འདྲེ་དུ་ཁས་ལེན་ནི་མ་རེད། དུ་རྟོག་གེ་བ་ཟིག་གི་དུ་ཡང་ལྕགས་གཅིག་གི་ནི་དུ་ཁིར་གེ་ཡང་དུ་ཁིར་གི་ཚོགས་གི་དུ་ད་རེས་གཤིས་ཀ་མཁྲེགས་པོ་མགོ་མཁྲེགས་པོ་ཅན་ཟིག་ཡིན་འདྲེ་དུ་རེད། དེ་མོ་རེད་ནི་དུ་དེ་དེ་ཕྱིར་ན་དུ་སུའི་སྐོར་བ་དུ་ནི་དུ་དེ། རིག་པ་གི་སྒོ་ནས་དུ་ཅིག་བཤད་དགོས་ས་ཆ་ག་དེ་ཁྱེད་རྣམ་པ་བཤད་ཀྱི་ཡོད་དགོས་འདྲེ། དུ་བཤད་མི་ཉན་ས་ཆ་ག་དུ་བཤད་ཉན་ནི་མ་རེད། ཆ་ག་ཁ་རོག་བསྡད་དེ་དུ་ཁྱད་པར་དུ་ནི་དུ་ད་ང་ཆ་གི་དུ་བླ་མ་ཡིད་བཞིན་ནོར་བུའི་དེ་འདྲ་དུ་ཞལ་གདམས་དུ་གཞན་སེམས་མ་དཀྲུགས་གསུངས་ནི་རེད། དུ་རེད། རང་ཚུགས་མ་ཤོར་གསུངས་རེད། ད་དུ་ཅང་གང་དང་གང་ཟིག་ག་བརྒྱབ་བཞག་ན་དུ་ད་བྱ་བ་དེ་རང་ཆེ་ཆེ་ཆུང་ཆུང་གང་ཟིག་ག་ཐུག་སོང་ན་ད་ནི་དུ་ད་དུ་རྩ་དོན་ན་བཟུང་བསྡད་བསྡད་ན། དེ་ནང་མ་ཚང་ནི་ཟིག་དག་མེད་དེ་རེད། དེ་དེའི་རྒྱུ་མཚན་གྱི་རྣམ་པ་ཐམས་ཅད་པོ་དེ་ནི་དག་ད་དག་ཁ་སང་དེ་རིང་དེ་དྲ་ཐོག་འདི་ན་ངས་དག་ཟེར་ནོ། ཁ་སང་དེ་རིང་ད་ཅི་རེད་མར་དག་ད་ལོ་འདི་མོ་བཅུ་ཕྲག་ལྷག་ཟིག་གི་རིང་དེ་མོར་རྙོག་དྲ་ཏག་ཏག་བཤད་དེ་ཁྱེད་རང་དེ་ལ་ལ་ཟིག་གི་དག་རྒྱུད་ལ་ཆགས་སྡང་རྨོངས་གསུམ་ངས་དག་ངན་སོང་ལ་འགྲོ་བའི་ལས་བསགས་དེ་རེད་གི་འདུག་གི། དེ་ཆིག་གི་ནང་རྣམ་པ་ཐམས་ཅད་པོ་ཞིག་ག་མ་འགྱོ། རང་རང་གི་དག་དཔེ་ཆ་སློབ་གཉེར་ཡིག་ད་ནི་དེ་ཅི་ད་དགོས་པ་སྐབས་སུ་བབ་པ་འདྲ་ཡོད་ན་ད་ཉིན་ཚིག་ཉིན་པར་ཟིག་ངོ་མའི་ངོ་མ་འོ་དག་སངས་རྒྱས་བཅོམ་ལྡན་འདས་ལྟ་བ་དང་སྒོམ་པ་དང་སྤྱོད་པ་ར། ད་དེ་མོ་བསྐོར་བ་དང་ནི་དག་དེ་ཤ་ག་ནི་དག་བཤད་རྒྱུ་ཡོད་ན་དེ་དེ་དུས་དག་ད་ཁྱེད་རྣམ་པ་ལུང་དང་རིགས་པ་གི་བཤད་རྒྱུ་ཡོད་ན་དེ་དག་ལུང་རིགས་ཀྱི་སྒོ་ནས་དྲང་མོ་གཟུ་བོར་གནས་པའི་སྒོ་ནས་དེ་དག་ད་རེས་ཆགས་སྡང་དང་མ་འདྲེས་པའི་སྒོ་ནས་བཤད་ན། ད་དེ་རྒྱན་ཟིག་ཡིན་ནི་རེད་ནི་མི་དག་དེ་སྐྱོན་ཟིག་ཅང་ཡིན་ནི་མ་རེད། དག་ད་དེ་མིན་ནས་ཁྱེད་རང་ང་ཅིག་གི་དག་འདི་ནང་ནས་བོད་ཀྱི་ནང་ནས་དེ་མོ་སྣ་མ་སྣ་ཚོགས་པ་ཆགས་སྡང་ཡིན་ན་འདྲ། དག་དེ་ངས་ཆགས་སྡང་རེད་ཟེར་མི་ཤེས། མ་རེད་ཟེར་མི་ཤེས། མདོར་ན་སྣ་མ་སྣ་ཚོགས་པ་ཟིག་ཡ་གི་དེ་ཆ་ག་ཅང་ཆ་ག་སུས་ན་ཅང་ཟེར་མ་འགྱོ་ཟེར་ནས་དག་ད་རེས་ངས་དག་ཟེར་བོ་ནི་མ་རེད། དག་རེད། དག་དེ་མོ་ཆ་ག་ནི་དག་ཡར་དུ་ཅིག་ཆ་ག་ཡར་དག་རྫུན་མི་ཁྱེད་རང་ཅིག་ཟེར་བོ་ད་ན་དྲ་ཐོག་གི་ཅང་དེ་མོ་རེད་ད་ཟེར་སྟོན་གྱི་རྩ་ནི་རེད། ད་དག་ཟེར་བོ་ནི་མ་རེད། དེ་ནི་དེ་ཁྱེད་རྣམ་པས་ཡང་དག་མ་ཟེར་ཡི་ད་ནི་རང་རང་གི་དག་ད་རང་རང་གི་ནི་དག་ད་རབ་ན་དག་ཐེག་པ་ཆེན་པོ་དག་དེ་བློ་སྦྱང་ངེ་འདུག་དགོས་ནི་རེད་ར། བྱང་སེམས་སྤྱོད་འཇུག་གི་བློ་སྦྱང་ངེ་འདུག་དགོས་ནི་རེད། ད་དེ་མིན་ན་ང་ཅིག་གི་དག་བྱང་སེམས་སྤྱོད་འཇུག་གི་བློ་སྦྱོང་ཚོ་ཡིན་ཅི་ཨ་ཙི་མ་གཏོང་ན་ད་འཇིག་རྟེན་མྱི་ལུགས་དེ་དེ་འགྱོ་ད་དག་ཉན་ནི་རེད། དག་འོ་དེ་རེད། དག་དེ་འདི་ན། ངས་ད་རེས་དེ་དག་བཤད་དགོས་ཀྱི་ཁ་ཁ་མེད་གི། ད་ནི་དག་གཙོ་བོ་ད་རེས་དེ་ན་ནི་དག་ད་སྐྱབས་འགྲོ་ཟེར་གྱི་དེ་བྲང་གཡོག་ཟེར་གྱི་ད་མྱི་སྐོར་མ་མོ་ནམ་ཡིན་ན་ཆོས་ཁྲིད་བཤད་དུས་དེ་ཟེར་གི། དེ་བས་ཀྱང་དེ་ཟིག་བསྡད་མ་བསྡད་མ་ཁ་བརྫིས་ན་དེ་བདེན་གི། ད་ང་མ་ཞིག་རིག་བརྫིས་ཚར་དུས་དེ་མོ་ཟིག་བརྫིས་མ་བརྫིས་ཅང་མ་ཁ། ད་ནི་ད་འདི་ན་སྐྱབས་འགྲོ་བཤད་ཀྱོང་དེ་རང་དེ་ཞོར་གི་ཟིག་བརྫིས་ནས་ཡིན། དག་དེ་ཡིན་དེ་ཆགས་སྡང་ད་ནི་དེ་མོ་དགོས་ད་ལ་ཅང་མིན། འོ་ཆགས་སྡང་ཟིག་ལ་ཅང་མིན་ནི་འདྲ་ཟིག་ནི་ཡིན། དག་གཙོ་བོ་དེ་ནི་མདོར་ན་དག་རིག་པ་གི་སྒོ་ནས་འདི་མོ་དེ་ཟེར་ཉན་ནི་མ་རེད། ང་ཅིག་གི་བོད་གི་ཡིན་ན་དཔེ་བཞག་ན། ཆོས་ཡིན་ན་རེད། དག་རིག་གཞུང་ཡིན་ན་རེད། གང་ཡིན་ན་ད་ནི་དག་ད་ཅིག་ཐིག་ཐོག་ཅིག་དག་ངོ་མས་ཁྱེད་ཀྱི་ཅིག་མི་ཉན་གི་བསམ་ན་རྫས་ད་ངར་ཆ་གི་ཆ་གི་རྒྱུ་བཅུ་རྒྱག་རེད། ཁྱེད་ཀྱི་ཐུ་མོ་ཟེར་གྱི་ཡོད་ན་དུ་མི་འཛིག་གི་འདི་མོ་ཟེར་གི་མ་འདུག་ནི་མི་དག་ཁྱོད་ཁ་ནང་ན་ཟེར་བོ་ཅིག་དུ་མི་རིགས་དག་གསོ་སྐྱེད་གི་ནི་དག་མཚོན་ཆ་གསུམ་གི་ནི་གི་གཅིག་རེད། འོ་དག་ད་དུ་རང་གི་རང་གི་དག་ད་རེས་རིག་གནས་མར་དམའ་འབེབས་ཡིས། རང་གི་རང་གི་ཆོས་དམའ་འབེབས་ཡིས་ནས་བཟུང་སྟེ་དག་དུ། དུས་རབས་20ཐམ་པ་གི་དག་ནང་དེ་ལ་རེད། ད་དུས་རབས་21ག་ཐོན་ཚར་རེད། དུས་རབས་20ཐམ་པའི་ནང་དུ་ན་འཛམ་བུ་གླིང་གི་ནི་དག་ད་རེས་ཆབ་སྲིད་པ་དང་ནི་འཛམ་བུ་གླིང་གི་ནི་དག་དེ་མོ་གི་ནི་དག་ད་འདྲ་མི་འདྲ་གི་དེ་མོ་གཡོ་སྒྱུ་ཅན་ཆེ་གི་དག་ད་དག་ཆེད་དུ་ནི་དེ་ལ་ཞིབ་འཇུག་ཡིས་ཁྱེར་འོང་ད་ནི་འདི་ཡིན་ན་འདི་ཡོང་གི་ད་འདིར་དགོས་ཟེར་ཡིས་ཁྱེར་འོང་ད་ནི་དེ་མཚོན་ཆ་ལྟ་བུར་དག་ད་བགྲངས་བཞག་ནི་དེ་མོ་གི་ནི་དག་དེ་དག་ཐབས་གཅིག་རེད། ཁྱེར་གི་དེ་མོ་གཅིག་གི་ཡག་ཉེས་དག་དེ་མོ་ཚབས་ཆེན་ཟིག་ད་རུང་གོ་མེད་ན་ཐང་ད་ནི་དག་དེ་དེ་ན་དག་དེ་མ་གོ་ན་ད་ནི་དག་ད་དག་མདོར་ན་གཅིག་བྱས་ན་ཅང་ཤུགས་རྐྱེན་ཐོན་རྒྱུ་མ་རེད། གལ་ཏེ་ཤུགས་རྐྱེན་འདྲ་ཐོན་ན་ནི་འོ་དག་ད་རེད་དེ་རང་དག་གསོ་སྐྱིད་པོ་ཡིན་ནི་རེད། དེ་དུས་ཕྱིར་ན་དག་རང་གི་རིག་གནས་དེ་ལ་དག་སྐྱོན་ཡོད་ནོ་ཡག་གི་བརྫིས་ཡིས་ཀྱང་ན་ངར་ཆིག་གི་དག་སྐྱོན་ལ་བཅོས་བསྒྱུར་རྒྱག་དགོས་འདྲེ་ནི་མ། སྐྱོན་ཡོད་ན་དགོས་དགོས་ད་མེད་བརྫིས་དེ་རེད། དེ་དེ་རྣམ་པའི་དག་ད་རང་མ་ཀ་ཁ་སྐྱེ་བྲེ་དེ་ཟེར་དགོས་འདྲེ་ནི་མ། དེ་མིན་ནས་ཁྱེད་རང་ཅིག་ཡོངས་སུ་རྫོགས་པ་བ་གནས་ལུགས་གཅིག་ཀྱང་མེད་དེ་ཡུལ་ཉན་མ་གི་མུ་ཉན་མ་གི་ཧ་ད་ཉན་མ། དེ་མོ་ཙིག་ད་ཙིག་གི་དག་ད་ཞ་ཞིའི་ལོ་ཉུང་དུ་དཔེར་ན་ནི་དག་ལོ་ཉུང་སློབ་གྲྭ་གི་ནང་ལ་ད་གསར་གི་དག་ཐོན་ཡོང་ནི་འདྲ་འདི་མོ་སྐོར་བ་འདི་ད་རུང་བཤད་པ་སྨིན་ཡོད་ནི་མ་རེད། དག་འདི་ཚོ་སྐོར་བ་དེ་དགེ་རྒན་ཆེ་གི་ཅིག་རེད་བརྫིས་དེ་ཡིན་སྣང་སྐྱེ་འགྱོ་འདྲ་འདྲ། ཨ་ཕ་གི་ཅིག་རེད་བརྫིས་ན་རེད་བསམ་འགྱོ་འདྲ། ཨ་མ་གི་ཅིག་རེད་བརྫིས་བསམ་ན་རེད་ཟེར་བསམ་འགྱོ་འདྲ། རྩེ་རོགས་གི་ཅིག་རེད་བརྫིས་ན་དག་རེད་བརྫིས་ན་རེད་བསམ་འགྱོ་འདྲ། དག་དེ་དེ་མོ་ཡིག་ད་ནས་བཟུང་སྟེ་ལོ་ཉུང་ཆ་ག་ལ་ཡིན་ན་ད་ནི་དག་དེ་དག་ད་ཤུགས་རྐྱེན་བཙོག་པ་ཐེབས་འགྱོ་ནི་རེད་ར། དེ་རིང་ནས་བཟུང་སྟེ་ནི་ཞིག་གི་ནི་དཔེར་ན་བོད་གི་ནི་དག་རིག་གཞུང་ལྟ་བུ་དེ་མོ་ནི་ཡ་རབས་གི་རིག་གཞུང་ཆ་ག་ཧ་ར་དོ་རེད། ད་ནི། དེ་རིགས་བཅས་ཞོག་ད་ནི་དེ་འཕྲོ་དག་སྤྱི་ཚོགས་ཀྱི་ཐོག་ལ་ཡིན་ན་ད་ནི་དག་ད་ཐམས་ཅད་པོ་ལ་ནི་དག་དེ་བྱ་བ་སྡུག་པོ་དག་བྱ་བ་མ་རབས་དག་བྱ་བ་ངན་པ་དེ་མོ་ཆ་ག་ཡ་ར་ཇེ་དར་ཇེ་དར་གི་ལོག་གི་དེ་འཕྲོ་དེ་སྤྱི་ཚོགས་དུ་ང་ཅིག་གི་བོད་ཀྱི་སྤྱི་ཚོགས་དུ་ནི་དག་ད་དེ་དག་འདི་ཕྱི་གཉིས་ཀ་ལ་དག་མ་ཁ་ཁ་ཅིག་དེ་མོ་ཟིག་གི་ལོག་འགྱོ་འདྲེ་ནི། དེ་ཡིན་ན་ནི་དག་ཁྱེད་རྣམ་པ་ཐམས་ཅད་པོ་ཡིན་ན་རང་རང་སོ་སོའི་བཤད་དགོས་ཀྱི་སྐད་ཆ་དེ་ཡང་དག་ཉེན་ཚབས་ཆེ་མོ་ཡོད་དམ་མེད་དེ་ཡང་ཅིག་ལྟ་ཡི་རང་གི་འགན་ཁུར་རེ་བཤད་དགོས་འདྲེ་ནི་མི་དེ་མིན་ན། དེ་དེ་མོ་རེད། དག་དེ་དེའི་ཕྱིར་ན་དེ་ཚོ་ཐམས་ཅད་པོ་དག་དེ་ཞོར་ལ་དག་བཤད་ནས་ནི་དག་དེ་རྣམ་པ་ཐམས་ཅད་པོ་དག་དེ་རིགས་ཡིས་དག་དེ་གོ་བ་ལེན་དགོས་ནི་རེད་ཟེར། དག་སྐྱབས་འགྲོ་ཟེར་གྱི་འདི་དག་ད་དེ་མོ་ཟིག་རིགས་པ་ཡག་གི་ཐོག་ནས་དག་གོ་བ་ཡག་ཟིག་དག་ལེན་ཤེས་དགོས་ནི་རེད་ར། འོ་དེ་རེད། དག་ད་དམ་པའི་ཆོས་ལ་སྐྱབས། གཉིས་པ་ནི་དང་པོ་དེ་སྐྱབས་གསུམ། དེའི་བྱང་ཆུབ་ཀྱི་སྙིང་པོའི་བར་དུ་ཟེར་འདྲ། འོ་དག་ཐེག་ཆེན་གྱི་སྐྱབས་འགྲོ་འོ་དུ་ཟེར་གི། དེའི་བྱང་ཆུབ་སྙིང་པོའི་བར་དུ་ཐེག་ཆེན་གྱི་ལུགས་ཀྱི་སྐྱབས་གནས་གསུམ་ལ་སྐྱབས་སུ་འགྲོ་བའོ། གཉིས་པ་ནི་དག་དང་པོ་སློབ་དཔོན་གྱིས་སྐྱབས་སུ་འགྲོ་བའི་སྡོམ་པ་བླངས་ནས། ད་དུང་དང་པོ་སློབ་དཔོན་གྱི་སྐུ་མདུན་གྱི་ནི་སྐྱབས་འགྲོ་གི་སྡོམ་པ་དེ་ཆོ་ག་གི་སྒོ་ནས་ལེན་དགོས་ཏེ་བླངས་ནས་གསུངས་ཏེ། མདོ་ལས། སངས་རྒྱས་ལ་ནི་སྐྱབས་གསོལ་བ། དེ་གི་དེ་ནི་ཡང་དག་དགེ་བསྙེན་ཏེ། དག་ད་སངས་རྒྱས་ལ་སྐྱབས་སུ་དག་སོང་ཚར་ནས་བཟུང་སྟེ་དེ་སྡོམ་པ་གཞན་དེ་འདྲ་དག་རྩ་བཞི་གསང་སྔགས་ནང་གི་སྡོམ་པ་བླངས་ཡོད་ན་འདྲ། དག་མེད་ན་སྐྱབས་འགྲོའི་སྡོམ་པ་ཟིག་ཅང་མེད་ན་དེ་མྱིང་ཡང་དག་དགེ་བསྙེན་ཟེར་འདྲ། དགེ་བསྙེན་ཡིན་ནི་རེད། དག་དེ་དག་དེ་ནི་ཡང་དག་དགེ་བསྙེན་ཏེ་ཟེར་འདྲ། དག་ད་ནམ་དུ་ཡང་ནི་ནམ་དུའང་ལྷ་རྣམས་གཞན་དག་ལ་གསུངས་རེད། དག་ད་དུ་ལྷ་འཇིག་རྟེན་གྱི་དག་ལྷ་དག་ད་ལྷ་ད་ཅིག་མི་མ་ཡིན་པ་དག་གཞི་བདག་ད་ད་འདི་མོ་དག་རྣམ་པ་སྣ་ཚོགས་པ་འདི་དག་ལ་དེ་སྐྱབས་གསོལ་བར་ནི་དག་མི་འགྱུར་རོ། དག་དེ་སྐྱབས་དག་འཛིན་ཉན་ནི་མ་རེད། སངས་རྒྱས་ལ་དག་སྐྱབས་སུ་སོང་ཚར་ནས་བཟུང་སྟེ་དག་སྐྱབས་འགྲོའི་བསླབ་བྱ་གི་ནང་ན་ནི་དག་འཇིག་རྟེན་པའི་ལྷ་གཞན་ལ་དག་སྐྱབས་སུ་དག་མི་འགྲོ་བ་རེད། དེ་འདྲ་དམ་པའི་ཆོས་ལ་སྐྱབས་གསོལ་བ། འཚེ་ཞིང་གནོད་པའི་སེམས་དང་བྲལ་ཟེར་འདྲ། དག་ད་འདི་ནང་སྐྱིད་གལ་ཆེ་བོ་ཡིན་ནི་རེད། དག་ད་ཡིན་ན་མིན་ན་ཡང་ཞིབ་བསྡུར་ཡེ་ཆེ་སོང་ན་ད་ནི་ཡང་མ་ཡིག་གི་སེམས་མ་ཧོག་འགྱོ་ནི་རེད། ད་ནི་དག་ད་གང་ལྟར་མདོ་ནས་ངོ་མའི་ངོ་མ་བོ་འཛམ་བུ་གླིང་གི་ཆོས་ལུགས་འདི་ཞིག་གི་ནང་དུ་ན་བཅོམ་ལྡན་འདས་ཀྱི་ཆོས་ལུགས་འདི་ཅིག་ཁྱད་པར་བ་ཟིག་ཡིན་ནི་རེད། དག་ད་ཅིག་ང་ཅག་གི་འཛམ་བུ་གླིང་གི་ཆོས་ལུགས་ཀྱི་ཆི་ཟེར་བོ་མ་གོ་དེ་ཅིག་རང་ཁྱད་ཆོས་བཟོ་ནི་བ་ཅང་གོ་ནི་མ་རོ། དེ་དེ་མི་ད་ཆ་གི་ཟེར་བོ་སྐྱོ་ར་བསམ་གྱི་འདྲ་ཟིག་རེད། དཔེར་ན་རྒྱ་གར་ཚོ་ཡིན་ན་གཅེར་བུ་པ་ཆ་གི་འདྲ་ཟིག་དེ་ནི་གཅེར་བུ་པ་རྣམས་ཀྱི་དག་སྡོམ་པ་དང་ཚུལ་ཁྲིམས་འདི་ནི་ད་དཔེར་ན་རྐང་བཞི་གི་དག་འབུབ་ས་ན་ད་ནི་དེ་གི་སྡོམ་པ་ཉམས་འགྱོ་ཟིག་ད་ནི་སངས་རྒྱས་ཀྱི་ནི་དག་ད་རེས་དག་དེ་བསླབ་པ་ལས་ཀྱང་ནི་དམ་ཟིག་དག་དེ་མོ་རེད། དག་ཡོད་དེ་གཅེར་བུ་པ་རྣམས་ལ་རེད། དེ་མོ་འདྲ་ཡིན་དུས་དེ་ནི་དག་དེ་གཅེར་བུ་པ་ཚོ་དེ་མོ་ཡོད་ཙང་ནི་དག་ད་ཆ་ག་ཅང་དེ་མོ་འདྲ་ཡིན་གྱི་ཡོད་ཀྱི་རོ་ཟེར་ནས་ན་ད་ཡིན་ནི་མ་རེད། སྤྱིར་དག་འཛམ་བུ་གླིང་གི་ཆོས་སུ་ཡིན་ན་ད་ནི་དག་ད་རེས་དག་སྙིང་རྗེ་ཟེར་ནི་འདྲ་འཚེ་བ་སྤང་བ་ཟེར་ནི་འདྲ་འདི་མོ་དུ་ཟེར་ཟེར་ནི་རེད། ད་འོ་ན་སྤང་ན་དག་སེར་སྤང་དག་ཆི་མོ་ཟིག་ག་སྤང་ཆི་རིགས་ཡི་སྤང་རེད་ཨ། དག་སྙིང་རྗེ་ན་སེར་རྗེ་དག་སུ་ལ་རྗེ་དག་ཚད་ཆི་མོ་ཟིག་ག་རྗེ་དེ་འདྲ་བ་ཟིག་གི་དག་གཏིང་ཟབ་མི་ཟབ་ཇི་ལྟ་བུ་ཟིག་རྗེ། ད་དེ་མོ་ཐམས་ཅད་པོ་དག་དེ་ཡི་ཁྱེར་འོང་ནས་ན་དག་དེ་ཁྱད་པར་མི་འདྲ་བ་ཟིག་ཡོད་ནི་རེད། དག་དེ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་དག་དེ་དམ་པའི་ཆོས་ལ་སྐྱབས་སོང་ནས་བཟུང་སྟེ་འཚེ་མི་ཉན་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་འཚེ་བ་ཟེར་གྱི་དེ་འདི་རེད། དག་དཔེ་བཞག་ནས་ན་ནི་དག་དེ་ང་ཅག་གི་ནང་པ་སངས་རྒྱས་པའི་ཆོས་ལ་བསླབ་ནི་ཟིག་ར་འཚེ་ཆི་ག་ཉན། ད་ནི་ཕྱི་རོལ་མུ་སྟེགས་པའི་དག་ཆོས་ལ་བསླབ་ནི་ཟིག་དེ་ན་དག་འཚེ་མི་ཉན་ཟེར་ཁྱེར་འོང་དེ་ཟེར། དེ་མ་དགོས་དཔེར་ན་སངས་རྒྱས་ཀྱི་དག་བསྟན་པ་ཞིག་འགྱོ་ནི་དག་དེ་མོ་ཟིག་དེ་ཡིན་ན་ད་ནི་དེ་ཅན་པོ་ལ་ད་ནི་དག་དེ་ང་ཅག་གི་དག་སེམས་ཀྱི་ནང་ནས་དག་ཁོང་ཁྲོ་དང་ཞེ་སྡང་དང་དག་སྤོ་ཁུ་ཁྱེར་འོང་དེ་མི་ཉན་ཟེར་ག་དག་དེ་སངས་རྒྱས་བཅོམ་ལྡན་འདས་གསུང་གི་ནང་གསལ་བོ་བཤད་དུས་བཞག་གི་དེ་རེད། དེ་ལས་གཞན་ཟིག་ག་ད་དག་འཚེ་ག་ལ་ཉན། དག་སེམས་ཀྱི་ནང་ནས་འཚེ་མི་ཉན། དག་དེ་འདྲ་བ་ཟིག་གི་ལུས་ངག་གི་སྒོ་ནས་གནོད་མི་ཉན། དེ་དག་ཐམས་ཅད་པོ་ལ་བྱམས་དང་སྙིང་རྗེ་བསྐྱེད་དགོས་ཟེར་ཁྱེར་འོང་ད་ནི་དག་དགྲ་ལ་ཡང་དག་བྱམས་དང་སྙིང་རྗེ་དག་བསྐྱེད་དགོས་ཟེར་ཡི་ད་ནི་དེ་མོ་བཞག་ངོ་མའི་ངོ་མ་བཤད་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐེག་པ་ཆེན་པོའི་ཆོས་ཉམས་སུ་ལེན་པ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དགྲ་ཟིག་ཡོད་དུ་ཡོད་མ་རེད་ར། དགྲ་ཟིག་ཡོད་ནི་མ་རེད། དག་བྱང་ཆུབ་སེམས་དཔའ་ཟ་ཁྱོད་དགྲ་ཟིག་སེམས་ཟེར་ན་ཁོ་དགྲ་ཟིག་མེད་ཟེར་གྱི་རེད། དག་ཡོད་ནི་མ་རེད། ད་ནི་ད་ང་ཅག་གི་འཇིག་རྟེན་པའི་དག་འགྲོ་ལུགས་ཀྱི་དབང་དུ་བྱས་ན་ཧ་ར་ཅིག་གནོད་པ་སྐྱེལ་འདུག་ནི་དེ་དགྲ་ཟེར་རེད་ན། དེ་འདི་དེ་ཡིན་གྱི་དབང་དུ་བྱས་ཁྱེར་འོང་ཁྱོད་གནོད་པ་སྐྱེལ་ནི་ཟིག་དགྲ་ཟེར་ནི་ན་ད་གནོད་པ་སྐྱེལ་ནི་བོ། ཆི་རིགས་ཀྱི་འབྲུ་དག་ལྟ་གི་རེད་ཟེར་ན། འོ་གནོད་པ་སྐྱེལ་ནི་ཟིག་དེ་ཡིན་ན་ད་ནི་དེ་རྣམ་པའི་དག་སེམས་ཀྱི་ནང་ནས་ཞེ་སྡང་སྐྱེ་མི་ཉན། འཁོན་སེམས་སྐྱེ་མི་ཉན། ཚིག་ཟ་མི་ཉན། དེ་ལ་རྣམ་པའི་དག་གནོད་པ་དག་དེ་གནོད་པ་འགྱོ་སྐྱེ་གི་ནི་སྐད་ཆ་བཤད་མི་ཉན། དེ་ལ་དག་གནོད་པ་འགྱོ་སྐྱེ་གི་ནི་ལས་ཀ་ལས་མི་ཉན། འོ་དག་ད་རེས་དགྲ་ཟེར་གྱི་ཟིག་ཡང་མེད། དག་རང་ཚེ་རིམ་ཚེ་འདིའི་ཐོག་ལ་ནི་ཁུར་གེ་མ་ཤེས་པའི་དབང་གིས་ནི་དག་ད་དག་དེ་རེད་མ་གཏོགས་དག་སྙིང་རྗེ་ཁ་བོ་ནི་མ་རེད། ཁུར་གེ་མ་ཤེས་པའི་དབང་གིས་རེད་ནི་མི་ཚེ་བ་སྐྱེ་བ་སྔ་མ་ལ་འདི་ཡང་དེ་འདྲ་དག་ངེས་མ་རེད། གལ་ཏེ་འདི་དག་སྐྱེ་བ་སྔ་མ་ངའི་མ་ཡིན་གྱི་དུ་འདི་ཤེས་སོང་ན་འདི་ང་དེ་མོ་གནོད་པ་ཟིག་སྐྱེལ་མ་རིག་པའི་དབང་གིས་རེད། དག་ད་གལ་ཏེ་ཁྱེད་ཅིག་གལ་ཏེ་འདི་གནོད་པ་ཟིག་སྐྱེལ་ན་འདི་མྱི་དེ་གནོད་པ་མ་སྐྱེལ། དག་ཁྱོད་གནོད་པ་ཟིག་སྐྱེལ་ཁྱེད་ཅིག་ཨ་ཟིག་ཟིག་དོ་ན་དེ་མྱི་གི་རྒྱུད་ཀྱི་ཉོན་མོངས་པ་དང་ཁྱད་པར་དུ་མ་རིག་པ་དེ་ལ་ཁྱེད་གནོད་པ་སྐྱེལ་དགོས་ན་དེ་ཐོག་སྐྱུ་ཟེར། དེ་སྔ་ཕྱི་དང་མང་ངས་བཤད་མྱོང་ང་། སངས་རྒྱས་ཤག་འདི་ན་དག་འདི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ནི་དག་ལག་ཡིག་ནང་ན་རལ་གྲི་ཟིག་ན་མ་བཤད་ར་ག་ད་ནི་དེ་ན་རལ་གྲི་དེ་འགྲོ་བ་སེམས་ཅན་འགྲོ་བ་རིགས་དྲུག་གི་ནང་གི་སེམས་ཅན་གཅིག་གི་ཐོག་ཕེབས་ཀྱི་མ་རེད། དེ་ན་སུའི་ཐོག་ཕེབས་ཀྱི་རེད་ཟེར་ན་གཅིག་བྱས་ན་སེམས་ཅན་ཐམས་ཅད་པོའི་ཐོག་ཕེབས་ཀྱི་རེད། དག་དེ་ཆི་ཟེར་གྱི་རེད་ཟེར་ན་དག་མྱི་ཟིག་གི་ཐོག་སེམས་ཅན་ཟིག་གི་ཐོག་ཕེབས་ནི་མ་རེད། ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་མ་རིག་པ་དེའི་ཐོག་ཕེབས་ཀྱི་རེད། དག་ད་ཁྱེད་ཀྱི་ཅིག་དོ་ན་མ་རིག་པའི་ཐོག་ཐོག་ཞིག་དེ་བས་སེམས་ཅན་ཆ་ག་ཁྱེད་ཅང་དོ་ནི་ཟིག་གི་ཅིག་ཕན་ཐོགས་ནི་མ་རེད། ཁྱོད་དགྲ་ངོ་མ་བོ་གང་གི་རྒྱུད་ན་ཡོད་ཀྱི་དག་མ་རིག་པ་དེ་རེད་ཟེར་རེད། ད་ང་ཅིག་རང་ཆོས་བྱ་ལུགས་ཟེར་ནི་མོ་དགྲ་ག་ལ་ཡིན། གང་གི་མྱི་གང་ངག་དགྲ་ཡིན་ཟེར་ན། ད་ངོ་མའི་ངོ་མ་འུ་ཞབས་ཀྱི་དེ་ངོ་མ་ཡིན་ཡོད་མ་རེད། དེ་མར་སྤྱོད་འཇུག་གི་ནང་བཤད་ཡོད་སོང་ན། དཔེར་ན་མྱི་གན་དེ་འདྲ་དེ་གི་དགྲ་ཡིན་ཟེར་ཁ་ཅིག་ད། ད་ལྟ་གན་གི་དེ་གི་རྒྱུད་ལ་མ་རིག་པ་ཁོང་ཁྲོ་ཡོད་པའི་སྟོབས་ཀྱིས་རེད་ནི་མོ། དཔེར་ན་ཉིན་གཅིག་ཉིན་པར་གན་གི་རྒྱུད་ཀྱི་ཁོང་ཁྲོ་དེ་མེད་ཀྱི་ལྟོ་ག་ཅིག་ཡང་མིན་ན་ངས་གན་ན་ཕན་ཟིག་བཏགས་མེད་འགྱོ་ག་ཅིག་ཡང་མིན་ན་མྱི་གཞན་ཟིག་གིས་གན་ན་ཅིག་གོ་བརྡ་ཟིག་སྤྲད་དེ་ཁྱེར་རུང་མེད་འགྱོ་ག་ཅིག་གང་ལྟར་དེ་འདྲ་དེ་གི་གན་གི་རྒྱུད་ཀྱི་ཞེ་སྡང་དེ་མེད་འགྱོ་ག་ཅིག་ཡོད། ད་དེ་འདྲ་མྱི་གན་དེ་དེ་འདྲ་དེ་ཞེ་སྡང་དེ་མེད་ཚར་ནས་བཟུང་སྟེ་དེ་ངེད་གཉིས་ཀ་ནམ་པའི་ཅང་གྲོགས་པོ་ཅང་ཨང་དང་བོ་ཟིག་གི་ལོག་འགྱོ་ཆོག་གི་ཡིན་ན་དེ་གི་དེ་དེ་རེད། དེ་གི་ད་དེ་ཡིན་ན་དེ་གནོད་པ་ཡེད་སྤྱད་པོ་གན་གི་མྱི་དེ་མ་ཟིག་གནོད་པ་ཡེད་ནི་བོ་གན་གི་རྒྱུད་ན་བོ་ནི་ཞེ་སྡང་དེ་དག་ཡིན་གོ་ནི་རེད། དེ་ཕྱིར་ན་ཁྱེད་གི་དེ་གི་ད་རེས་དེ་ཅི་མེད་ཀྱི་བསམ་ན་དེ་ཞེ་སྡང་མེད་ཀྱི་ཅི་ཟེར། ང་ཅག་གི་སོ་སོ་སྐྱེ་བོ་ཆ་གི་རང་གི་དགྲ་གང་ཡིན་ན་ངོ་མ་ངོ་མ་བཤད་ན་གོ་བོ་ནི་མ་རེད། དེ་གི་སངས་རྒྱས་དེ་ཕྱིར་ན་ནི་དེ་གི་ད་རྗེ་བཙུན་འཇམ་པའི་དབྱངས་གི་དེ་གི་དགྲ་ངོས་ཟིན་ནས་ད་ནི་དེ་གི་ཤེས་རབ་ཕ་ཐང་ན་རལ་གྲི་ཟིག་ཤེས་རབ་དེ་བོ་ཀྱི་དག་དགྲ་གི་ཐོག་གཡུག་གི་ཡིན་ནི་རེད། གཅིག་བྱས་ན་སེམས་ཅན་ཐམས་ཅད་ལ་གཡུག་ནི་རེད། གཅིག་བྱས་ན་སེམས་ཅན་གཅིག་ལ་གཡུག་ནི་མ་རེད་ཟེར་རེད། དེ་ཆི་ཟིག་འགལ་བ་ཟིག་རེད་ཟེར་ན། འགལ་བ་ཡིན་ནི་མ་རེད། དེ་གི་སེམས་ཅན་ཐམས་ཅད་ལ་གཡུག་ནི་རེད་ཟེར་གྱི་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་མ་རིག་པ་ལ་གཡུག་ནི་རེད། མི་གཡུག་ས་གཅིག་ཡོད་ནི་མ་རེད་ཟེར་རེད། སེམས་ཅན་གཅིག་གཡུག་ནི་མ་རེད་ཟེར་ན་སེམས་ཅན་གཅིག་གི་ཡང་དེ་གི་ད་རེད། དེ་གི་དེ་ལུས་ལ་ནི་ལུས་དང་ངག་ལ་དེ་གི་གནོད་པ་སྐྱེལ་དེ་གི་རལ་གྲི་གཡུག་ནི་མ་རེད། ད་དེ་མོ་རེད་ནི་དེ་གི་དེའི་ཕྱིར་ན། འོ་དེ་གི་ད་རེས་འདིའི་ཆོས་ལུགས་ཟེར་གྱི་དེ་ཡང་མི་འདྲ་བའི་ཁྱད་པར་ཡོད་ནི་རེད་ཟེར་རེད། ད་ནི་ད་འོན་ཀྱང་ཁྱད་པར་ཤས་ཆེ་ཡི་ཁྱེད་རང་དེ་ཡང་དེ་གི་འཇིག་རྟེན་པའི་གཏམ་ལའང་དེ་ཟེར་ན་འོ་འདྲ་ཐང་བཤད་ན་མྱི་མི་དགའ་ཟེར་རེད། དེ་གི་ད་ཁྱོད་ཅིག་རེད་ང་ཅིག་རེད་ཟེར་ངས་ཐ་གི་ཐར་གི་དགག་པ་བརྒྱབ་མ་ཉན་ན་ང་གཉིས་ཀ་གི་ཞིག་འདྲ་མི་འདྲ་ག་འདི་རེད་ཟེར། ད་དེ་བ་ལོང་གི་དེ་གི་ད་རེས་དེ་དེ་གི་ད་དེ་མོ་རེད་འོང་ནི་རེད། ད་ནི་ད་ཡིན་ན་རྣམ་པའི་གང་ལྟར་ཅིག་དེ་གི་ཁྱད་པར་བྲིས་ཡོད་ནོ་ཡོད་གི་ཟེར་སྟོན་དགོས་འདྲ་ཅིག་ཡིན་འགྲོ་མིན་འགྲོ། དེ་གི་དེ་འཚེ་ཞིང་གནོད་པའི་སེམས་དང་བྲལ་གསུངས་རེད། དེ་གི་དེ་ནི་དེ་གི་དགེ་འདུན་ལ་ནི་སྐྱབས་གསོལ་བ། མི་རྟག་དེ་གི་ད་འདི་ཆོས་ལ་སྐྱབས་སུ་སོང་ཚར་ནས་བཟུང་སྟེ་དེ་གི་ད་འདི་དགེ་འདུན་ལ་ཆོས་ལ་སྐྱབས་སུ་སོང་ཚར་ནས་བཟུང་སྟེ་དེ་གི་འདི་སེམས་ཅན་ལ་དེ་གི་གནོད་འཚེ་དེ་གི་དེ་སྤང་དགོས་ནི་རེད་ཟེར། དེ་གི་གནོད་པ་དང་གནོད་ཅིང་འཚེ་བ་དེ་ཉན་ནི་མ་རེད་ཟེར་ནས། དེ་གི་ད་གནོད་དང་འཚེ་བ་དང་བྲལ་བ་ཟིག་བྲལ་བ་དེ་བྱེད་དགོས་རེད་ཟེར་ནས། དཔེར་ན་ང་ཞིག་གི་བོད་ཀྱི་ནང་ལ་བོད་གངས་ཅན་པ་གི་ནང་ལ་ཡང་དེ་དཔེར་ན། ཁ་སང་ནང་པ་ཡིན་ནི་རེད་ཟེར་ན་ཡང་ཡིན་ནི་མ་རེད། དེ་གི་ད་རེད། ད་བོད་ཀྱི་ནང་ལ་ཡང་ནི་དཔེར་ན་ནི་དེ་གི་ཡེ་ཤུ་གི་ཆོས་ལ་དེ་གི་བཞེངས་གོ་ནི་འདྲ་ར། ཁ་ཆེའི་ཆོས་ལ་བཞེངས་གོ་ནི་འདྲ་ར། དེ་གི་དེ་མོ་དེ་གི་ད་རེད། ད་གནའ་འདྲ་ཡིན་ན་དེ་གི་གྲངས་ཀ་དེ་གི་ཨ་ཙི་མི་མང་གི་དེང་སང་ཨ་ཙི་ཨ་ཙི་མང་ནི་མ་རེད། ད་གང་ལྟར་ཡོད་ཡ་ཁ་ཡོད་ན་ད་ནི་དེ་གི་ད་དེ་ཁིར་གི་ཆོས་གང་བཞེངས་ར་བཞེངས་ནི་དེ་རེད་ནི་མི་ཡིན་ན། ད་ནི་དེ་གི་དེ་གང་གི་ཐོག་ནས་ད་རེས་དེ་གི་དེ་ལ་ཅིག་སྡང་རྒྱུ་དང་འཚེ་རྒྱུ་དང་དེ་བྱེད་ཞོག་ད་ནི་སངས་རྒྱས་གི་ནི་དེ་གི་དེ་རྩ་བའི་དེ་འདྲ་དེ་གི་ད་རེས་གི་ད་སངས་རྒྱས་གི་དགོངས་པ་དང་འགལ་རྒྱུ་བོ་ནི་རེད། དེ་གི་དེ་མོ་རེད། དེའི་ཕྱིར་ན་ནི་དེ་གི་རྣམ་པ་ཐམས་ཅད་པོ་དེ་རིགས་དེ་ཚོ་ཐམས་ཅད་པོ་ནི་ད་སྤྱོད་འཇུག་ཟེར་གྱི་དེ་ཡིད་བཞིན་གྱི་ནོར་བུ་ལྟ་བུའི་གཞུང་ཟིག་ཁ་སང་དེ་རིང་འཛམ་བུ་གླིང་གི་དེ་གི་བརྩི་ཡོང་གོ་ནི་རེད། དེ་མོ་ཡིན་དུས་དེ་ནི་དེ་གི་དེ་ང་ཅིག་གིས་ད་ང་ཡན་ཆོད་ལན་གྲངས་ཆི་འདྲ་ཟིག་དེ་གི་མ་ཞུས། ལན་གྲངས་ཆི་འདྲ་ཟིག་དེ་གི་ཅིག་མ་ཉན། ལན་གྲངས་ཆི་འདྲ་ཟིག་མ་བཤད། དེ་ཡིན་ན་འདི་ཚོ་ཁ་ཆ་ག་ནི་དེ་གི་ཅིག་ཁི་ཅིག་ཟིག་དེ་གི་ད་ཚིགས་བཅད་གཅིག་ཡིན་ན་ཡ་ཧ་ཡི་གོ་ཡི་ཁྱེར་འོང་ད་རང་གི་འདང་ཟིག་བརྒྱབ་ན་ཅང་མོ་ཟིག་མ་གོ་བཞག་ན་ཚིགས་བཅད་གཅིག་གི་ཡང་དེ་གི་ཕན་ཐོགས། རང་གི་ཞེ་སྡང་རང་གི་ཞེ་སྡང་ཁོང་ཁྲོ་ཞི་བྱེད་ལ་ཕན་ཐོགས་ནི་རེད། གཞན་གི་ཞེ་སྡང་ཁོང་ཁྲོ་ཞི་བྱེད་ལའང་ཕན་ཐོགས་ནི་རེད། དེ་མོ་རེད། དེ་ན་འཚེ་ཞིང་གནོད་པའི་སེམས་འདི་སུ་ལ་ཡང་དེ་གི་ཉན་ནི་མ་རེད་ཟེར་རེད། དེ་རྣམ་པའི་དེ་གི་ད་རེས་དེ་ཡེ་ཤུའི་ཆོས་ལ་སློབ་སྦྱོང་བའི་སྐོར་ནི་འདྲ། ཁ་ཆེའི་ཆོས་ལ་སློབ་སྦྱོང་བའི་སྐོར་ནི་འདྲ། ཅིག་སུ་ཟིག་ག་སློབ་སྦྱོང་བའི་སྐོར་ནི་ཡིན་ན་དེ་འདྲ། དེ་གི་ཡང་མིན་ན་དེ་འདྲ་དེ་གི་ད་རེས་དཔེར་ན་ནི་དེ་གི་ལ་ཆོས་ཟེར་གྱི་འོག་གཞི་ནས་དེ་གི་ཁས་མི་ལེན་ཟེར་ཀྱང་ཆོས་ཟེར་གྱི་འོག་ཡོངས་སུ་རྫོགས་པ་རྨོངས་དད་ཅན་ཟེར་གོ་ནི་ཟིག་དེ་ཡིན་ན་འདྲ། དེ་ཡིན་ན་དེ་ལ་ཡང་དེ་གི་གནོད་ཅིང་འཚེ་བ་རང་དགོས་ནི་གནོད་ཅིང་འཚེ་བ་ཡེད་ཉན་དགོས་ནི་མ་རེད་དམ། དེ་ལ་ཡང་སྙིང་རྗེ་སྐྱེ། འོ་ན་སྙིང་རྗེ་ཁུར་གི་མ་གོ་ནི་རེད་ནི་མི་དག་དེ་ཡིན་ནི་མ་རེད། ཉིན་ཚིག་ཉིན་པར་འདི་ད་གོ་བརྡ་འཕྲོད་རྒྱུ་ཡོད་རྒྱུ་རེད། ཅིག་གི་ཡག་ཉེས་འདི་གོ་བརྡ་འཕྲོད་སོང་འཕྲོད་རྒྱུ་ཀྱི་ཚེ་འདིའི་ཐོག་འཕྲོད་རྒྱུ་ཡོད་རྒྱུ་རེད། འཕྲོད་ན་ཁུར་གི་འགྱོད་པ་སྐྱེ། ཨའོ་ངས་དེ་དུས་དེ་གི་ཙིག་བརྡ་ནོ་མ་ཡིན་ཟིག་བསམ་མེད་ད་ནི་དག་དེ་མོ་ཡིན་རྒྱུ་རེད། དཔེར་ན་གནའ་དེང་དུས་དག་ལྷ་ཡོད་ནི་མ་ཞིང་ཁམས་ཡོད་ནི་མ་རེད། དམྱལ་བ་ཡོད་ནི་མ་རེད་ཟེར་ནི་ཆ་ག་རྗེས་ནས་དག་ཁུར་གི་དག་ཡང་དག་སེམས་ཐོག་ཐོན་ནས་ཆོས་པ་ཨང་དང་པོ་རེད་ལོག་པ་གི་ན་ཅིག་གི་ཡག་ཉེས་དེ་ཡིན་རྒྱུ་རེད། ཅིག་གི་ཡག་ཉེས་འདི་ག་དག་བསོད་ནམས་མེད་ན་ཚེ་འདིའི་ཐོག་རྣམ་པའི་ད་རུང་དག་སེམས་ཐོག་ཐོན་གྱི་སྐལ་བ་ཅི་ཡང་ཡོད་རྒྱུ་མ་རེད། ད་རུང་སྐྱེ་བ་ཚེ་རབས་མང་ཟིག་གི་བར་ལོག་ལྟ་གི་དབང་དུ་འགྱོ་རྒྱུ་རེད། ད་སོང་ན་རྣམ་པའི་དག་ནམ་ཞིག་ཉིན་པར་སེམས་ཅན་ཐམས་ཅད་པོ་དག་སངས་རྒྱས་ཀྱི་རེད། དེ་ཉིན་པར་འདི་ཡང་ཁུར་གི་དག་དེ་གོ་འགྱོ་རྒྱུ་རེད་ནི་མི་ད་དག་དེ་མ་གོ་ཡིད་དེ་མོ་ཟིག་འདུག་ནི་རེད། ཁ་འོ་ནི་མ་རེད། རང་གི་ཡང་ནི་དག་དེ་རང་མདོར་ན་ཅིག་དཀོན་མཆོག་གསུམ་གི་ཐུགས་རྗེ་ཁི་ཅིག་ཟིག་དག་དགེ་ངོ་སྡུག་ངོ་ཟིན་ནས་དག་ཅིག་དག་དེ་བསམ་དྲན་ལོག་ན་ངས་ད་འདི་མོ་ཆི་བཟེ་ཡོད་དེ་ཆི་བཟེ་མེད་བསམ་མེད། དེ་མོ་གི་སྒོ་ནས་བསམ་བློ་གཏང་རྒྱུ་མ་གཏོགས་པ་དག་ད་ཅིག་དག་གཞན་ཟིག་ལ་ནི་དེ་མོ་ཟེར་ནི་ཟིག་དེ་ཡོད་ན་དག་དེ་ཅིག་ན་ཅིག་དག་ང་ཅིག་གི་ནང་པ་སངས་རྒྱས་པའི་ནང་གི་ཅིག་དག་གྲུབ་མཐའ་ཟིག་ག་དེ་ད་ཅིག་ཆགས་སྡང་རྣམ་པ་སྣ་ཚོགས་པའི་སྒོ་ནས་ཟིག་ཆི་ཡེ་ད་ནི་དག་ཆོས་ལུགས་ཀྱི་ནང་ལ་དེ་འདྲ་དག་ཉན་གོ་ནི་མ་རེད། དག་ཆོས་ལུགས་ཀྱི་ནང་མ་རུ་གོ་ད་ཆོས་རྩ་བ་ནས་དག་མེད་ཟེར་བོ་ནི་དེ་ང་དག་ཉན་གོ་མ་མདོ་སར་འདི་ན་ནང་པ་སངས་རྒྱས་པ་གི་ཆི་ཟིག་སྐྱོ་རེད་ཟེར་དུས་དེ། དམ་པའི་ཆོས་ལ་ཁྱེད་ཀྱིས་སྐྱབས་སུ་མ་སོང་ན་མ་སོང་ནི་རེད། དག་སྐྱབས་སུ་སོང་ཚར་ནས་བཟུང་སྟེ་མྱི་སུ་ཟིག་ཡིན་ན་ད་ནི་དག་དེ་ད་དག་དེ་ལུས་ངག་གི་སྒོ་ནས་འཚེ་རྒྱུ་དང་ནི་དེ་འདྲ་དག་ད་རེད། དེ་གནོད་པ་སྐྱེལ་རྒྱུ་དང་ནི་ཐ་ན་སེམས་ཀྱི་སྒོ་ནས་ཡིན་ན་ཞེ་སྡང་ཁོང་ཁྲོ་དུ་མི་ཉན། དེ་དག་ཡིད་ཚ་ནས་བཟུང་སྟེ་མདོར་ན་དག་ཁྱོད་སའི་ཁོང་ཁྲོ་སྐྱེས་ན་འདྲ། མི་རྟག་པ་ཁོང་ཁྲོ་སྐྱེས་ན་འདྲ། དག་ད་རེས་དེ་དེ་འདྲ་བ་ཟིག་གི་ནི་དག་དངོས་གཙོ་པ་ལ་དག་ཁོང་ཁྲོ་སྐྱེས་ན་སའི་ཁོང་ཁྲོ་སྐྱེས་ན་དག་ཁྱེད་ཀྱིས་དག་ད་རེས་ནང་པ་སངས་རྒྱས་པ་དང་འགལ་ནི་རེད་ཟེར། ད་དེ་མོ་བཤད་གོ་ནི་རེད་ར། དེ་དགེ་འདུན་ལ་ནི་སྐྱབས་གསོལ་བ། མི་རྟག་ཅན་ལ། མི་རྟག་ཅན་ལ་དག་འཇོག་མི་འགྱུར་ཟེར་འགྱུར་ཕྱོགས་ད་ཕྱོགས་མི་འགྱུར་ཟེར་ན་གོ་རྒྱུ་ཡོད་གི། དག་གང་ལྟར་དག་ད་རེས་དགེ་འདུན་ལ་སྐྱབས་སུ་སོང་ཚར་ནས་བཟུང་སྟེ་དེ་དག་ད་རེས་སེམས་ཐོག་ནས་ཐམས་ཅད་པོ་ལ་དག་ཕ་དང་མ་སྟེ་ཁྱེར་འོང་ད་ནི་དག་དེ་འགྲོགས་དགོས་ནི་རེད། ད་ཡིན་ན་ཡང་དག་མི་རྟག་པ་དང་དེ་ཆ་ག་ལ་ནི་དག་ཡང་ལུས་ངག་གི་སྒོ་ནས་ཡང་རང་རང་གི་ནི་དག་རང་ལམ་རང་ལམ་མ་དག་འགྱོ་དགོས་ནི་རེད། ནི་མི་དག་དེ་ཡང་ཅིག་དག་ཧ་འདྲེ་སིར་བྱེད་དེ་རིགས་མང་བས་གི་འདི་ཉན་ནི་མ་རེད་གསུངས་རེད། ཞེས་གསུངས་པ་ལ་སོགས་པའི་ཚུལ་ལྟར་ཟེར་དུ་ཚུལ་ལྟར་དཀོན་མཆོག་གསུམ་ལ་གནས་སྐབས་ཐམས་ཅད་དུ་བློ་གཏད་ཅིང་། དེ་དག་ལ་དག་གུས་པས་མཆོད་པ་ལ་དག་བརྩོན་པ་དང་། དག་སེམས་ཅན་སུ་ལའང་དག་གནོད་པར་མི་བྱེད་པ་དང་། དག་སྡིག་པའི་གྲོགས་པོ་དང་མི་འགྲོགས་པ་ལ་སོགས་པའི་སྒོ་ནས་སྐྱབས་འགྲོའི་བསླབ་པ་མི་ཉམས་པར་དག་བྱ་ཞིང་གསུངས། ད་སྐྱབས་འགྲོ་དག་རང་གི་རྒྱུད་ལ་བླངས་ཚར་ནས་འཕྲོས་ནས་དག་སྐྱབས་འགྲོའི་སྡོམ་པ་ཆ་ག་དག་དེ་ཧ་ཟིག་སྲུང་དགོས་འདྲ་གསུངས། གལ་ཏེ་ཉམས་ན་དག་སླར་ཡང་དག་གལ་ཏེ་ཉམས་ན་སླར་ཡང་བླང་བ་ལ་སོགས་པའི་སྒོ་ནས་དག་ཉེས་པ་སྤོང་ཞིང་ཡོན་ཏན་འཕེལ་བར་བྱེད་དོ། ད་སྐྱབས་འགྲོ་ནི་དག་སྐྱབས་འགྲོའི་བསླབ་བྱ་ཙ་གི་ཙི་ག་དག་ཉམས་ན་ད་ནི་ཡང་རྩ་བ་ཉམས་ཡོད་པའི་ངེས་པ་ཡོད་ནི་མ་རེད། ད་སྐྱབས་འགྲོའི་དག་རྩ་བའི་རྩ་བ་ངོ་མ་བོ་དག་རྩ་བ་དག་རྩད་ནས་དག་ཆད་འགྱོ་རྒྱུ་པོ་དེ་ཆི་རེད་ཟེར་ན། འོ་ད་དེ་རིང་ཕན་ཆད་ནས་དག་སངས་རྒྱས་ཤཱཀྱ་ཐུབ་པ་དེ་ངས་དག་སྟོན་པ་མི་བྱེད། འོ་དེ་འདྲ་བ་ཟིག་གི་འདི་སངས་རྒྱས་ཤཱཀྱ་ཐུབ་པས་གསུངས་ནས་ཆོས་དེ་ངས་དག་ད་རེས་དག་ད་རང་གི་ཉམས་སུ་ལེན་རྒྱུ་ཆོས་མི་ཡེ། ད་དེ་མོ་འདྲ་བཟེ་དེ་རིགས་ཁྱེར་འོང་ན། དེ་དེ་འཕྲོ་དག་ད་དག་རྩ་བ་ནས་དག་གཞི་ནས་དག་ད་རེས་སྐྱབས་འགྲོའི་སྡོམ་པ་གཞི་ནས་མེད་སོང་ནི་རེད། ད་དེ་མིན་ནས་བཟུང་སྟེ་སྐྱབས་འགྲོའི་སྡོམ་པ་ཙ་གི་ཙི་ག་ཆ་ག་དག་ཉམས་གི་བསྡད་ན་དག་ད་ཡང་དག་བསླབ་པ་མར་ཉམས་ནི་ཙམ་རེད་མ་གཏོགས་པ་དག་སྡོམ་པ་དེ་མེད་ཀྱི་སོང་ནི་མ་རེད། ད་གང་ལྟར་ནའང་ནི་དག་མདོར་ན་རང་གི་ནི་དག་བཤགས་པ་ཡེ་ཁྱེར་འོང་ད་ནི་དག་སླར་ཡང་དག་ཕྱིར་བླངས་ད་ནས་བཟུང་སྟེ་དེ་དག་ཕྱིར་དག་སྐྱབས་འགྲོའི་སྡོམ་པ་དེ་ལེན་རྒྱུ་བོ་ནི་རེད་གསུངས་རེད། དག་དེ་ཡིན་དུས། སྐྱབས་འགྲོ་དེ་གལ་ཆེན་པོ་རེད་ནི་དག་དེ་སུ་ཟིག་ཡིན་ན་དག་ད་རེས་ངར་ཆིག་གི་རང་ཡིན་ན་དེ་རེད། གཞན་ཡིན་ན་དེ་རེད། དག་དེ་སྐྱབས་འགྲོ་དེ་ཨ་ཙི་ཟིག་དག་ཆ་གི་ནི་དག་མཐོང་ཆེན་ཟིག་ཡེ་དགོས་འདྲེ་ནི་མི་དག་སྐྱབས་འགྲོ་དེ་མཐོང་ཆེན་མ་ཡེ་ནས་བཟུང་སྟེ་ངར་ཆིག་གི་ཅིག་རྫོགས་ཆེན་ཟེར་ཁ་ཁ་ད་ཅིག་ཆེ་བོ་ཟིག་བྱ་དགོས་ད་ནི་ན་རྫོགས་ཆེན་ད་ཆུ་མི་བཟང་ནི་མ་རེད། ད་ནི་དག་རྨང་གཞི་མ་བོ་ནས་བཟུང་སྟེ་དེ་རྫོགས་ཆེན་ཡིན་འགྲོ་ཡིན་འགྲོ་ནི་ཅི་ག་དག་ལས་ཀྱི་ལོན་ནི་མ་རེད། དག་ཕན་པ་ཅི་ག་ཡོད་ནི་མ་རེད། དེའི་ཕྱིར་ན། སྐྱབས་འགྲོ་ད་ཨ་ཙི་གི་ནི་དག་དེ་ཚ་འགྲོ་ན་སྨིན་ཟིག་དག་ད་རེད། ད་གཞན་ལ་བཤད་ན་ད་སྐྱབས་འགྲོ་དེ་གོ་བརྡ་ཡག་པ་ཟིག་དག་སྤྲད་ཀྱི་རེད། སྐྱབས་འགྲོ་དེ་ང་ཅིག་གི་རང་གི་ཡག་པ་ཟིག་ཤེས་ག་ཞིག་དག་ཤེས་ཀྱི་རུང་ཧ་ར་ཅིག་བཤད་དགོས་དུས་དུ་ཁ་སང་གི་ཉིན་ན་མང་བོ་ཟིག་དག་བཤད་ད་ད་ནི་དག་ཁ་སང་དེ་རིང་གི་དག་ད་རེས་དག་མྱི་ཟིག་ག་ད་ང་ཅིག་གི་བོད་འདྲ་ཟིག་ཡིན་ན་ད་ད་རུང་ཡིན་ན་ཅིག་སྔ་མ་བཤད་བཤད་ཀྱི་བསྡད་ན་སྲོལ་རྒྱུན་གི་བཤད་ལུགས་ཡིག་བསྡད་ན་དག་ཅང་ཨ་ཙི་ཟིག་དག་དེ་ཅང་ཆེ་བོ་ཟིག་ཆེ་བོ་ཟིག་དག་གོ་བ་མི་ལོན་ན་ཆེ་བོ་ཟིག་ཡོད་དེ་མ་རེད། ད་ནི་དག་ད་ང་ཅིག་གི་བོད་གི་ནང་ལ་ཡིན་ན་ད་ནི་དག་ཁ་སང་དེ་རིང་ཡང་མྱི་ཐོག་མྱི་དག་རྗེས་ཁྱེར་རུང་དུས་དེ་ནི་ཡང་ཅིག་སློབ་དེ་འདི་ཅིག་སློབ་གྲྭ་དག་ད་སློབ་གྲྭ་ཆེན་པོ་འདྲ་ཁྱད་པར་དུ་སློབ་གྲྭ་ཆེན་པོ་སློབ་འབྲིང་ད་ནི་དག་ཐ་ན་སློབ་ཆུང་ནས་བཟུང་སྟེ་དག་རྒྱ་ཏག་ཏག་གི་དག་ད་སློབ་གྲོགས་ཡིན་ན་རྒྱ་དང་དག་ད་རེས་འབྲེལ་དགེ་རྒན་ཡིན་ན་རྒྱ་ཁོ་ན་དེ་འདྲ་བ་ཟིག་གི་ནི་འདུག་ས་ཡིན་ན་རྒྱ་ཡིར་དེ་མོ་ཏག་ཏག་ཡི་ཁྱེར་འོང་ད་ནི་རྒྱ་ཁོག་ཏག་ཏག་གི་དག་སློབ་གྲྭ་ཐོན་ནས་ཐོན་འོང་ནི་འདྲ་ར་དེ་མོ་འདྲ་ར་ཡིན་ནི་ཡིན་ན། ད་ལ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 ་ཟིག་གི་ཅིག་སྟེང་དུ་དག་ཤུགས་རྐྱེན་ཙག་ཟིག་ག་ཐེབས་པ་སོགས་འདྲ། ད་ངས་སྔ་མ་ཟིག་ག་བཤད་མྱོང་བ་ད་ལ་ལ་ད་རྩ་བ་ནས་ཤུགས་རྐྱེན་ཐེབས་མེད་ནི་དེ་མོ་ཡང་ཡག་གི། དག་ད་དུ་མྱི་རང་རང་སོ་སོ་ཅིག་རྒྱུ་རྐྱེན་རྣམ་པ་སྣ་ཚོགས་པ་རེད། དེ་འདི་དེ་མོ་དེ་ལ་ལ་དེ་ཅིག་དག་ད་དཀོན་མཆོག་གསུམ་ཟིག་གི་དུ་ནི་རང་རང་ཞིག་གི་ཨ་ཡེ་ཡབ་མྱེས་ཆེ་གི་དེ་མོ་རྫས་ཡོད་ད་འདྲེ་ནི་མི་དག་ད་འདི་ད་ཅང་དག་ཡིན་ས་མ་ཁོ་བོ་དག་སྐྱབས་འགྲོ་ཟིག་གི་དུ་དེ་རང་རང་ཉན་ས་མ་ཁོ་བོ་བསམ་ན། ད་དེ་དེ་ཡག་པ་ཟིག་གི་ཁྱེར་འོང་ད་ནི་དག་རེད་ཨ། དག་འཛམ་བུ་གླིང་གི་གནས་ཚུལ་དང་མཐུན་ནས་ཁ་སང་དེ་རིང་གི་འགྲོ་ལུགས་དང་མཐུན་ནས་དག་ད་ཚན་རིག་ཟིག་གི་སྒོ་ནས་དག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་འགྲེལ་བ་ཟིག་རྒྱག་ཟེར་ན་ཅང་འགྲེལ་བ་རྒྱག་ཐུབ་ནི་མ་རེད། ད་ནི་དག་ད་མ་ཐུབ་ན་ད་ནི་དེ་དང་འགལ་བ་མེད་པ་ཟིག་ཡིན་པ་དེ་ཡག་པ་ཟིག་བདེན་དངོས་ར་སྤྲོད་པའི་སྒོ་ནས་དག་བཤད་རྒྱུ་དང་། ཁྱད་པར་དུ་ཁ་སང་དེ་རིང་གི་དག་འདི་མོ་དག་འཛམ་བུ་གླིང་གི་རྒྱལ་སྤྱིའི་ཐོག་ནས་དག་གནས་ཚུལ་རྙོག་འཛིང་ཅན་ད་ནི་དེ་འཕྲོ་དག་ད་རེས་མི་རྣམས་ཀྱི་དག་སེམས་ཁམས་དག་ད་རེས་ད་རྙོག་འཛིང་ཅན་ད་དེ་འདྲ་བ་ཟིག་གི་ནི་དག་ད་རེས་ཅིག་དག་ཕྱི་ནང་ཐམས་ཅད་པོ་གང་ཡིན་ན་ཟང་ཟང་འཁྲིག་འཁྲིག་ད་ནི་དག་དེ་མོ་ད་ནི་ཡང་མིན་ན་ད་ནི་དག་དཔེར་ན་ནི་དག་ཁོ་བདེ་ཞོ་འཇག་གི་བསྡད་ཡོད་པའི་གནས་སྐབས་ཡིན་ན་ད་ནི་མི་རང་རང་སོ་སོའི་དག་སེམས་ནང་གི་སྡུག་བསྔལ་རྣམ་པ་སྣ་ཚོགས་པ། འདོད་པ་རྣམ་པ་སྣ་ཚོགས་པ་དག་མི་དང་མི་བར་གི་ནི་དག་ད་སྡུག་བསྔལ་དེ་མོ་དག་མང་བོ་ད་ནི་དག་དེ་མི་དང་མི་བར་ལ་ནི་དག་ད་ཕྲག་དོག་ད་ནི་དག་འདི་མོ་མང་བོ་ཡོང་བའི་སྐབས་དེ་ལ། ཨོ་ཆོས་དེ་ནི་དག་འདི་རིགས་འདི་རིགས་དག་ཕན་ཐོགས་ཡོད་ནི་རེད་ཟེར་ཁྱེར་འོང་ད་ནི་ད་དེ་དེ་ཟེར་ཅིག་ཀ་ཞིག་ཟེར་ན་དག་ཅིག་མོ་ལྟ་བའི་ཅིག་ཡིན་ནི་རེད། རྩིས་ལྟ་བའི་ཅིག་ཡིན་ནི་རེད། དེ་འདྲ་བ་ཟིག་ཀ་ཞིག་ན་དག་ཡུལ་ལྷ་གཞི་བདག་ཅིག་ཅིག་མོ་དེ་མོ་མང་བོ་ཆ་ག་དེ་མ་རེད་ཟེར་འོ་ནི་མ་རེད་ཨ། དག་ད་ནི་དག་རེད། ད་ནི་ད་ལྟ་ལ་ལ་ཟིག་གི་མ་རེད་བསམ་རྒྱུ་རེད། དག་དེ་མོ་དེ་མི་ཟེར་ཡི་ཁྱེར་འོང་ད་ནི་དངོས་ཡོད་ཀྱི་ཐོག་ནས་ནི་དག་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཀྱི་སྒོ་མོ་84000་གི་སྙིང་པོ་ཟེར་དུས་ན་བྱམས་དང་སྙིང་རྗེ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གཉིས་ཀ་རེད་ཡ། དེ་དངོས་ཡོད་ངོ་མ་ཟིག་དེ་རེད་ཡིན་ནི་རེད། དེ་གི་ད་རེད་ད་ལག་པ་གི་འཛིན་དོན་ཚན་འདྲ་ཟིག་ཡོད་ནི་རེད། དེ་གི་དེ་ལག་པ་དེ་དེ་གི་ཤ་ཡི་ལག་པ་འདི་གི་འཛིན་གྱི་མ་རེད་མ་གཏོགས་པ། དེ་ཁིར་གེ་མདོར་ན་དེ་དེ་ང་ཅག་གི་ཐང་འདྲེ་ཆི་དེ་དེ་དེ་གི་སྐུ་ཐུམ་གི་མགོ་ལག་པ་གི་བཟུང་ནི་འདྲ་ཟིག་ཁིར་གེ་འཛིན་ས་ཡོད་ནི་རེད། འཛིན་རྒྱུ་སེམས་གི་འཛིན་གི་ཡོད་ནི་རེད། དེ་གི་དེ་མོ་ཟིག་རེད་ནི་མི་དེ་ཅིག་བཤད་དེ་ཁྱེར་འོང་དུས་དེ་གི་འཛིན་ས་བརྟེན་ས་ཅིག་ཅིག་བ་མེད་ནི་དེ་འདྲ་དེ་གི། ད་དེ་གི་ད་རེས་ཅིག་དེ་གི་རེད་ཟེར་བོ་འདི་འདྲ་མ་རེད་ཟེར་བོ་འདི་འདྲ་ཡོད་ནི་རེད་ཟེར་མེད་གི་ནི་རེད། མཐའ་མ་ང་མ་ཅིག་ཅིག་གམ་ཟེར་གི་ཚིག་ས་མེད་ནི་དེ་མོ་ཟིག་རྩ་བ་ནས་ཡིན་གོ་ནི་མ་རེད་བོ། དེ་གོ་བརྡ་ཁ་ཟིག་བཀྲ་ཤིས་དུས་དེ་དེ་དེ་མོ་ཟིག་གི་སྒོ་ནས་གོ་བརྡ་ཡག་པ་སྤྲད་ཀྱི་བཏང་ནི། ཕ་རོལ་པོ་རྣམས་ཀྱི་སེམས་ཁམས་དེ་ཡག་པ་ཟིག་དེ་གི་ཤེས་ཀྱི་བཏང་ནི། དེ་གི་དེ་ནས་དེ་གི་ཕ་རོལ་པོ་རྣམས་ཀྱི་དེ་གི་སེམས་ཁམས་དེ་ཕ་རོལ་པོ་རྣམས་ཀྱི་དང་དུ་ལེན་ཐུབ་ཀྱི་དེ་གི་ཚིག་དེ་གང་རེད་གོ་བ། ཚིག་ཚོ་དང་མཉམ་དུ་དང་དུ་ལེན་ཐུབ་ཀྱི་མི་ཐུབ་ཀྱི་ཁྱད་པར་ཡོད་ལེ་ཡོད། དེ་གི་ཚིག་ལ་དོན་དུ་ལེན་ལ་ལ་ཟིག་དེ་དེ་གི་དོན་ངོ་མ་བོ་དེ་གི་ཁས་ལེན་ན་དེ་ཚིག་དེ་དང་བོ་གོང་གི་བཟེབ་དང་འདི་གི་ནི་ཞིག་གི་འོ་ད་དེ་ད་བསམ་ཡས་ཀྱི་རུང་ད་སེམས་ནང་ཤུགས་རྐྱེན་ཁ་ཁ་ཟིག་བཞག་བཞག་གི་ཚིག་ལ་ལ་དེ་མོ་ཡིན་རེད། དེ་གི་དེའི་ཕྱིར་ན་ང་ཅག་གི་ཚིག་ལ་ལ་དེ་བརྗེ་སྤོར་རྒྱབ་བཤད་དགོས་ནི་རེད་ར། ཚིག་ལ་ལ་དེ་བརྗེ་སྤོར་རྒྱབ་བའི་དེ་གི་བཤད་དགོས་ནི་རེད། དེ་གི་ཚིག་ལ་ལ་དེ་ནི་དེ་ཚིག་ད་བཅོམ་ལྡན་འདས་ཀྱིས་དེ་གི་གསུངས་པའི་ཆོས་ཟིག་དེ་གི་ད་རེས་དེ་ང་ཅག་གིས་དེ་གི་ད་མིང་འདི་གདགས་པར་མ་མཛད་ན་ཟེར་བཤད་ནི་འདྲ་ཟིག་གི་བཅོམ་ལྡན་འདས་ཀྱིས་ཆོས་རྣམས་མིང་དུ་བཏགས་ཟེར། བཅོམ་ལྡན་འདས་ཀྱིས་མིང་དུ་བཏགས་ནས་འགའ་ཁོ་དེ་ཚོ་ད་བཅོམ་ལྡན་འདས་ཀྱིས་མཁྱེན་ནི་བོ་ཅང་དེ་གི་དེ་ཚོ་བརྗེ་སྤོར་རྒྱག་གི་འདུག་ཅང་བརྗེ་སྤོར་རྒྱག་གི་འདུག་དགོས་ཟེར་ན་དེ་གི་བཅོམ་ལྡན་འདས་ཀྱི་མྱིང་ཆ་ག་བཅོམ་ལྡན་འདས་ཀྱིས་བཏགས་ནི་རེད་ཟེར་བོ་ནི་མ་རུང་། ང་ཅག་གིས་སྐྱོགས་ཟེར་ནི་འདྲ་ར། ཅ་ནི་ཟེར་ནི་འདྲ་ར། དེ་གི་ད་རེས་ཁག་ལོ་ཟེར་ནི་འདྲ། ཟ་ཐར་ཟེར་ནི་འདྲ། དེ་ཆ་ག་བཅོམ་ལྡན་འདས་ཀྱིས་བཏགས་ནི་ཆ་ག་ཡིན་ནི་མ་རེད། ད་ནི་དེ་གི་ད་ཆོས་གི་ནང་ནས་དཔེར་ན་ནི་དེ་གི་ཤེར་ཕྱིན་གི་ནང་ནས་དེ་གི་ད་རེས་ད་འབྲས་རྐང་བརྒྱ་རྩ་ཟེར་ནི་འདྲ་ར། ད་ནི་དེ་གི་མིན་ན་ད་ནི་འདི་མོ་གི་ནང་ནས་སྟོང་ཉིད་སྙིང་རྗེ་ལ་སོགས་པ་དེ་མོ་ཟིག་ཏུ་བཅོམ་ལྡན་འདས་ཀྱིས་དེ་གི་བཏགས་ནི་ཡིན་ནི་ཡོད་ནི་རེད། ད་ནི་ཡིན་ན་ད་ནི་དེ་གི་དེའི་ཚིག་ལ་ལ་དེ་ནི་དེ་གི་དུས་ཚོད་རིང་བོ་རིང་བོ་སོང་དུས་དེ་གི་ལ་ལས་དེའི་ཐོག་འགྲེལ་ལོག་མང་བོ་བརྒྱབ། ལ་ལས་དེ་འཕྲོ་དུ་བེད་སྤྱོད་ཀྱིས་ཁྱེར་འོང་ད་ནི་དེ་གི་བྱ་བ་དག་སྡུག་མང་བོ་བསྒྲུབ། ད་དེ་རིགས་སོང་གི་ད་དེ་དེ་བར་ལོང་ཟིག་དེ་གི་བཅོམ་ལྡན་འདས་ཀྱི་ཚིག་ཡིན་ན་ད་ནི་ལ་ལ་ཟིག་གི་རྒྱུད་ལ་བག་ཆགས་ཁ་ཁ་བཞག་བཞག་གི་དེ་མོ་ཡོད་རེད། དེ་རིགས་ག་དེ་ཡོད་ན་ད་ཁིར་གི་དེ་གི་ད་རེས་དེ་གི་ཚིག་གང་འཇམ་པོ་ཡིན་ན་ཁིར་གི་གོ་བ་ལེན་ཐུབ་ཀྱི་གི་ཚིག་དེ་བཤད་དགོས་རེད། དེ་དབུ་མ་བཞི་བརྒྱ་པ་ལ་སོགས་པའི་ནང་ན་ཨ་ནི་ཡང་དུ་དེ་གི་གསུངས་འོང་འདི་དེ་རེད་ནི། དེ་ཡིན་ན་ཚིག་ཡིན་ན་དེ་གི་ཚིག་དེ་འདྲ་དེ་གི་ཕ་རོལ་པོ་དེ་གི་དེ་གོ་ཐུབ་ཀྱི་ད་ནི་གོ་བ་ལེན་ཐུབ་ཀྱི་གི་ཚིག་ད་ནི། བཤད་ལུགས་ཡིན་ན་ཕ་རོལ་པོ་གོ་བ་ལེན་ཐུབ་ཀྱི་ད་གོ་བ་ལེན་ཐུབ་ཀྱི་དེ་མོ་སྒོ་ནས་བཤད་ད་འདི་དེ་དེ་གི་ད་རེས་ད་ལམ་སང་དེ་བས་མིན་ན་ད་ནི་དེ་གི་ད་ཁ་ཅིག་དེ་གི་དེ་གི་འདི་ན་ནི་ན་འདི་ཆོས་ཟིག་ཅིག་ཅིག་ནང་ན་བཤད་ཀྱོ་ཀྱི་དེ་རྒྱུ་མཚན་དེ་བས་མིན་ནི་ཅིག་མོ་ད་ཅིག་དེ་མོ་ཟིག་ཨ་ཡ་མྱི་ཆ་གི་རང་ཟིག་གི་ཅིག་དེ་མོ་ཟིག་མར་བརྒྱུད་སྐྱོང་འདི་རེད་བསམ་མ་ད། དེ་ད་ངོ་མས་མ་ཡིན་ཟིག་ངག་ཅིག་བཤད་སྐབས་ཤིག་ན་ད་འདི་ལན་ཟིག་རྒྱག་དགོས་ན་ལ་ངོ་མས་དེ་ན་རྒྱག་མི་ཐུབ་བསམ་གྱི་དེ་མོ་ཟིག་ས་ས་ཞིག་གི་དེ་གི་ཕ་རོལ་པོ་དེ་གི་རྒྱུད་ལ་འཇོག་དོན་རེད། ད་དེ་མ་གཏོགས་པ་དེ་བས་ས་ས་ཞིག་གི་གན་ཆུ་བ་ད་ཅིག་ལོག་འགྱོ་ཡོད་མི་ཡོད་དེ་མོ་གི་རེ་བ་མ་བྱ་ཅང་དེ་གི་ཅིག་ཨ་འགྱོ་མི་འགྱོ་གོ་མ་བཅོམ་ལྡན་འདས་གི་སྐུ་མདུན་ན་ད་ཅི་འདྲ་འདྲའི་འགོམ་ཁྲག་དེ་མོ་མང་བོ་མ་གི་དེ་གི་དེ་མོ་རེད། དེ་གི་ད་རེད་དེ་དེ་ན། ད་ནི་གང་ལྟར་མདོར་ན་ནི་དེ་གི་དེ་དེ་ལྟ་བུའི་སྒོ་ནས་ཧ་ཟིག་དེ་གི་རྣམ་པ་ཐམས་ཅད་པོ་དུས་རབས་དང་མཐུན་པ་ཟིག་གི་སྒོ་ནས་ནི་དེ་གི་དེ་ཚིག་བེད་སྤྱོད་བཏང་ཤེས་ཀྱི་དང་ནི་དེ་གི་དུས་རབས་འདིའི་དེ་གི་མི་རྣམས་ཀྱི་དེ་གི་སེམས་དེ་གི་ཡ་ཧ་ཟིག་དེ་གི་ཤེས་ཀྱི་དང་ནི་དེ་གི་དེ་མོ་ཟིག་གི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དེ་གི་དེ་གི་བཤད་ནི་ཡིན་ན། དེ་དེ་གི་ད་ཉན་ཡོང་ནི་རེད། ད་དེ་མོ་ཡིས་བཤད་དེ་ཁྱེར་འོང་ད་ནི་ད་ད་རུང་བཅོམ་ལྡན་འདས་ཀྱི་འདི་ན་རྣམ་པའི་དེ་གི་ཅིག་ཉན་མ་གི་ཟིག་ཡིས་ལུང་དང་རིགས་པ་བརྗོད་ད་འོ་ན་ད་ངོ་མས་བརྗོད་ཡོང་ན་དེ་གི་དེ་ལུང་དང་རིགས་པ་སྒོ་ནས་སྲོལ་རྒྱུན་གྱི་ལྟར་དུ་གཏུག་དགོས་ན་དེ་གི་གཏུག་ནི་རེད། དེ་འདྲ་བ་ཟིག་གི་ནི་དེ་གི་ད་ད་ལྟ་གི་སྒོ་བའི་སྒོ་ནས་གཏུག་དགོས་ན་གཏུག་རེད། དེ་དེ་དུས་ད་ངོ་མས་དེ་གི་ད་རེས་བོད་གངས་ཅན་གི་ཟིག་གི་མ་གི་འཛམ་བུ་གླིང་གི་ད་རེས་དེ་གི་ནང་པ་རྣམས་གི་ནི་དེ་གི་གྲྭ་ས་ན་ཡོད་ནི་དེ་གི་བན་དེ་ཡིན་ན་འདྲ་གི་དེ་གི་ད་རེས་སློབ་གྲྭ་ཆེན་པོའི་ནང་ན་ཡོད་ནི་དེ་གི་ད་དེ་གི་འདི་འདི། དགེ་རྒན་ཡིན་ན་འདྲ་གི་སུ་ཡིན་ན་ད་ནི་དེ་གི་ད་མང་ནི་རེད། དེ་ཁོ་ཚོ་དེ་གི་ཟེར་གྱི་མ་འོ་ན་དེ་དེ་ངོ་མས་ཟེར་གྱི་མ་འོ་ནི་ཡིན་ནི་རེད་ནི། དེ་དེ་འདི་དེ་དྲང་མོ་སྒོ་ནས་དེ་གི་དེ་མོ་ཟེར་དགོས་པའི་སྐབས་ཡོད་ན་ཟེར་དགོས་རེད། དེ་མིན་ན་དེ་གི་ཅིག་རྩོད་པ་འདྲ་དེ་མོ་མིན་ན་གཞན་རྣམས་ལ་གོ་བརྡ་ཡི་ཧབ་ཁྲ་ཞིག་གི་དེ་གལ་ཆེན་པོ་རེད། དེ་དེ་མོ་སྐོར་དེ་ཁྱེད་རྣམ་པས་དེ་གི་དེ་ཟེར་ཤེས་ན་ཟེར། དེ་ཟེར་ཚུལ་དེ་ལའང་དེ་གི་སློབ་སྦྱོང་གྱིས་རེད་ཨ། བཤད་ཚུལ་ལའང་སློབ་སྦྱོང་གྱིས། ཚིག་བེད་སྤྱོད་ཡེད་ལུགས་ལའང་སློབ་སྦྱོང་གྱིས། དེ། དེ་མོ་དེ་གི་ཟེར་གྱི་ཡོད་ན་དེ་རྫས་རྫས་འདྲེ་དེ་ཁ་སང་ཁ་ཉན་བཞི་ཡོད། ད་དེ་མིན་ནི་དེ་འཕྲོ་དེ་གི་ཅིག་ཅིག་ག་མིན་ནི་ངར་ཞིག་གི་དེ་གི་ཆ་ག་དེ་གི་ནར་ཁོང་ཚོ་ཚོང་ཉིན་གཅིག་གི་དེ་མོ་སྐད་ཆ་དེ། དེ་ཆ་གི་དེ་གི་མ་བཤད་དེ་ད་ནི་དེ་གི་ཆ་གི་ཤོན་ཅིག་གི་དེ་གི་ཚིག་ཆ་ག་རེ་བལྟས་ཡི་དོ་ད་དོ་ད་ནི་དེ་གི་ད་དེའི་མཐའ་བཞི་ང་མ་དེ་གལ་ཆེ་ཡོད་ནི་རེད་ར། འོ་དེ་རྣམ་པ་ཐམས་ཅད་ཀྱི་དེ་གི་ཁྱད་པར་དུ་ལོ་ཉུང་ཅིག་གི་དེ་གི་འཛིན་རོགས་ཅིག་ག་རྒས་ཆ་ག་ད་དེ་གི་ཅིག་སོང་གི་དྲ་ཐོག་སོང་ཅིག་ཤོད་ཟེར་ན་རྣམ་པས་ཅང་གོ་རྒྱུ་མ་རེད། དེ་གི་ཞིག་རེ་བཤད་དགོས་ནི་རེད། ཞེས་གསུངས་པ་ལ་སོགས་པའི་དེ་གི་ཚུལ་ལྟར་དཀོན་མཆོག་གསུམ་ལ་གནས་སྐབས་ཐམས་ཅད་དུ་བློ་གཏད་ཅིང་དེ་དག་ལ་གུས་པས་མཆོད་པ་ལ་བརྩོན་པ་དང་སེམས་ཅན་སུ་ལ་ཡང་གནོད་པར་མི་བྱེད་པ་དང་སྡིག་པའི་འོ་ད་རེས་རྫས་རྩ་འགྲོ་ཞེས་དོན་ཚར་ར། དེ་རེད་ཡ་ནི་དེ་འདི་དེ་གལ་ཏེ་དེ་གི་དེ་ཉམས་ན་སླར་ཡང་དེ་གི་ལ་དེ་གི་སླར་ཡང་བླང་བ་ལ་སོགས་པའི་སྒོ་ནས་ཉེས་པ་སྤོང་ཞིང་ཡོན་ཏན་འཕེལ་བར་བྱེད་དོ་ཟེར་རེད། ད་དེའི་ཡན་ཆོད་ཀྱི་སྐྱབས་འགྲོ་གི་དེ་གི་ཕྱི་དོན་སོང་ནས་ད་གཉིས་པ། སྐྱབས་འགྲོ་གི་ནི་དེ་གི་ད་གཞུང་དོན་དུ་བཤད་ཀྱང་རེད། དེ་གི་གཉིས་པ་གཞུང་གི་དོན་ནི་གསུངས་རེད། དེ་གི་དེའི་བྱང་ཆུབ་སྙིང་པོ་མཆིས་ཀྱི་བར་དུ་གསུངས་རེད། བྱང་ཆུབ་སྙིང་པོར་མཆིས་ཀྱི་བར་ཟེར་འདི་དང་། ཡུལ་སངས་རྒྱས་རྣམས་དང་གསུངས་རེད། དེ་བཞིན་དུ་ཆོས་དང་དེ་དགེ་འདུན། དེ་བཞིན་དུ་ཆོས་དང་དེ་བྱང་ཆུབ་སེམས་དཔའི་ཚོགས་ལ་ཡང་ངོ་གསུངས། ཚུར་ནི་དེ་སྐྱབས་སུ་མཆི་སྟེ་གསུངས་རེད། བདག་ཁྱེད་ལ་བརྟེན་པས་སྐྱོབས་ཤིག་པ་བོ་དེ་ད་བདག་དེ་རིང་ནས་དེ་ཁྱེད་ལ་བརྟེན་ནས་ནི་ད་ཁྱོད་ཅིག་མ་བོ་མ་འཇིགས་ཅིག་ཟེར་རེད། དེ་ང་ཅག་གི་དཔེར་ན་དེ་སྨན་པ་གི་དེ་ཟུར་སོ་སོང་དུས་དེ་ནད་པ་ཚབས་ཆེན་འདྲ་ཡོད་ན་དེ་སྨན་པ་གི་ཟུར་སོང་ད་དེ་སྨན་པ་ལེ་ལེ་ཁྱོད་ཅིག་མ་བོ་མ་འཇིགས་ཅིག་ཟེར་ཁྱེར་འོང་ད་ནི་དེ་སྒོར་རྡོག་གཉིས་གསུམ་རེ་ཚོ་དེ་ད་རེས་དེ་བྱིན་ངེ་ཁྱེར་འོང་ད་ནི་སྨན་པས་དེ་ལྭ་དཀར་བོ་ཁུག་མའི་ནང་མར་སྒོར་སྒོར་ཚན་ཚན་ག་དེ་བསྡུས་ད་ནི་དེ་ད་ཁྱོད་ཅིག་ཡིན་ཟེར་ཁྱེར་འོང་ད་ནི། དེ་མོ་ཡིད་ཀྱི་ཅན་པོ་དག་དེ་དེ་འདྲ་བོ་རེད། དག་ད་ཡང་མིན་ན་དག་ཕ་མ་ཆེ་གི་ཞ་ཞི་ཆ་ག་དག་ཁྱེད་ཚོ་ངའི་དགེ་རྒན་ན་ལྟ་དེ་ཀྱང་དགེ་རྒན་ལོ་ལོ་ད་ཁྱོད་ཅིག་མ་ཡོང་མ་ཞིག་ངའི་གི་ཞ་ཞི་འདི་དེ་འདྲ་འདི་གྲྭ་ཚག་ཟིག་ཡིན། ད་ནི་དག་སྐྱོན་མི་སྐྱོན་ཁི་ཞིག་རེད། ད་ཁྱེད་གདོང་ན་ཁྱེད་ཤེས། དག་ཆི་ཟིག་བཤད་ན་ཁྱོད་ཡིན། ཆི་ཟིག་ཡིན་ན་མིན་ན་ནམ་པའི་འདི་ཅིག་ཁི་ཞིག་ཤེས་ཐུབ་ཡ་ཁི་ཟིག་ཡིན། ད་དེ་ཟེར་ག་ད་དེ་ཅན་པོ་འདྲ་བོ་ཟེར་བོ་རེད། དག་ཚུར་ནི་སྐྱབས་སུ་མཆི་སྟེ་བདག་ཁྱེད་ལ་བརྟེན་པས་སྐྱོབས་ཤིག་པ་བོ་ཟེར་འདི་དག་ད་སངས་རྒྱས་བཅོམ་ལྡན་འདས་དག་ད་རེས་ཁྱེད་ལ་བརྟེན་ནས་ཁྱེར་འོང་ད་ནི་དག་དེ་ངས་ད་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོའི་ནང་ནས་ཡར་ཞིག་དག་ཨེ་ཐར་ལྟ་ནས་ནི་ཁྱོད་ཅིག་མ་བོ་མ་འཇིགས་དེ་ཟེར་འདི་དག་དེ་བཞི་པ་སྡིག་པ་བཤགས་པ་ལ་ཟེར། ད་དེ་ཡན་ཆོད་དེ་སྐྱབས་འགྲོ་བོ་ད་དག་ད་དེ་མོ་ཟེར་བའི་འདི་ན་དག་སྐྱབས་འགྲོ་དག་ད་རེས་དེ་ཚིག་ཉུང་ཉུང་ཟིག་མ་གི་དག་བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའི་ཚོགས་ལའང་དེ་བཞིན་སྐྱབས་སུ་མཆི་ཟེར་གྱི་དེ་རེད། དག་བཞི་པ་སྡིག་པ་བཤགས་པ་ལ་གསུངས་རེད། དག་བཞི་པ་སྡིག་པ་བཤགས་པ་ད་འདི་སྤྱོད་འཇུག་གི་དག་ལེའུ་འདི་མྱིང་སྡིག་བཤགས་ཀྱི་ལེའུ་ཟེར་ད་ནི་དེ་རིགས་དག་མྱིང་བཏགས་པ་འདི་འདི་ལེའུ་གཉིས་པ་དེ་སྤྱིར་གི་དག་ནང་དོན་ཡིན་ན་སྡིག་པ་བཤགས་པ་ཏག་ཏག་མ་རེད། ད་དེ་ཡན་ཆོད་དུ་ན་ནི་དག་གཞན་མང་བོ་ཟིག་ག་ད་ནི་དག་ད་གཙོ་བོ་སྡིག་པ་བཤགས་པ་ཟེར་ལེའུ་མྱིང་དེ་རིགས་བཏགས་གི་ན་ལེའུ་མཚན་འདི་དེ་བཏགས་གི་དག་བཞི་པ་སྡིག་པ་བཤགས་པ་ལ་ཕྱི་དོན་དང་གཞུང་དོན་གཉིས་ཀྱི་གསུངས་རེད། དང་པོ་ལ་གསུམ་སྟེ་དག་སྦྱང་བྱ་སྡིག་པའི་སྒོ་དྲུག་སྦྱོང་བྱེད་གཉེན་པོ་སྟོབས་བཞི། སྦྱོང་ཚུལ་སྦྱོང་དངོས་རྗེས་གསུམ་ཟེར་ཡོད། ད་འདི་ཆ་ག་དག་ཆ་གི་དག་ཡ་ཧ་ཟིག་ངེས་དགོས་འདི་དག་སྦྱང་བྱ་དེ་གང་རེད་ཟེར་ན་སྦྱང་བྱ་སྡིག་པའི་སྒོ་དྲུག་རེད་ཟེར། དག་སྦྱོང་བྱེད་དེ་གང་ཟེར་ན་སྦྱོང་བྱེད་གཉེན་པོ་སྟོབས་བཞི་རེད་ཟེར། སྦྱོང་ཚུལ་དེ་གང་ཟེར་ན་སྦྱོང་ཚུལ་དེ་ད་རེས་སྦྱོར་དངོས་རྗེས་གསུམ་ཚང་བ་ཟིག་རེད་ཟེར། ད་དེ་གསུངས་རེད། དག་དང་པོ་ནི་ཟེར་ད་ནི་ཡ་ད་དང་པོ་དེ་ད་རེས་སྦྱང་བྱ་སྡིག་པའི་སྒོ་དྲུག་ཟེར་ན་སྡིག་པའི་སྒོ་དྲུག་པོ་དེ་གང་རེད་ཟེར་ན། ད་འདི་དག་དང་པོ་དུས་དང་ཟེར་ནི་རེད་ནི། དུས་དེ་དག་ད་དུས་ཀྱི་སྒོ་ཟེར་ནི་རེད། དུས་ཀྱི་སྒོ་ཟེར་གྱི་དེ་དག་ད་རེས་ད་བདག་གཞན་སེམས་ཅན་ཐམས་ཅད་པོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་དག་འཁོར་བ་ན་དག་ད་འཁོར་ནས་དེ་རིང་མ་ཐུག་གི་བར་དུ་རེད། ད་དེ་ཅང་ཡ་མཐའ་ཟིག་དག་ལོ་གཅིག་རེད། ད་ལོ་མིག་རེད། ད་ཟེར་ཡི་དེ་རྩི་རྒྱུ་ཟིག་ཅང་ཡོད་ནི་མ་རེད། དག་ད་རེས་ད། ས་གོ་ལ་འདི་ལ་ཡིན་ད་ཟིག་ག་མཚོན་ནས་ན་ལོ་དུང་ཕྱུར་45་རེ་ཚར་ཟིག་ཟེར་བོ་ནི་རེད། ད་ནི་དག་ད་དེ་མི་ཞིག་གིས་དག་འཁོར་བའི་ཡ་མཐའ་ཟེར་གྱི་བོ་ལ་དེ་ཟིག་དུང་ཕྱུར་45་ཟིག་གི་ལག་གཞི་ནས་ཁ་ཟེར་ས་ཟིག་ཡིན་ནི་མ་རེད་ལ། དག་ད་མདོར་ན་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་དག་འཁོར་བ་འདིའི་ནང་ལ་འཁྱམས་འོང་ནས་འཁྱམས་མེད་ད་མ་ཐུག་ད་རུང་བ་འཁྱམས་དགོས་རེད། དེ་དེའི་བར་དེ་ལ་ནི་དག་ད་རེས་ད་མི་དགེ་བ་བཅུ་མཚམས་མེད་པ་ལྔ་ལ་སོགས་པ་བྱས་པ་དང་རང་བཞིན་གྱིས་ཁ་ན་མ་ཐོ་བ་སྡིག་པ་མི་དགེ་བ་བསགས་བསགས་ཐམས་ཅད་པོ་དག་ད་རེས་དུས་དེ་མོ་ཡུན་རིང་ཟིག་ལ་བསགས་པའི་སྒོ་ནས་ད་རང་གི་རྒྱུད་ལ་དྲན་དགོས་ནི་རེད། དག་དེ་དེ་ཡིན་ན། ཁྱད་པར་དུ་དག་གཉེན་པོ་སྟོབས་བཞི་གི་ནང་གི་མ་ཐུ་ན་དག་ད་རེས་སུན་འབྱིན་པའི་དག་གཉེན་པོ་གི་ཐ་ཚོད་ན་དེ་དེའི་ཐ་ཚོད་འདི་ཆ་ག་དེ་རིགས་སྒོ་དྲུག་གི་སྒོ་ནས་དག་དྲན་དགོས་རེད། དག་ད་དང་པོ་དུས་ཀྱི་སྒོ་ཟེར་རེད། དེ་འཕྲོ་གཉིས་པ་དག་རྒྱུ་ཡི་དག་སྒོ་ཟེར་རེད། རྒྱུ་ཟེར་གྱི་དེ་དག་ད་གང་ལས་བྱུང་ནི་རེད་ཟེར་ན་རྒྱུ་དེ་དག་ད་གཙོ་བོ་དག་ད་ད་རེས་དག་མི་དགེ་བ་གང་དང་གང་ཟིག་བསྒྲུབ་ན་རྩ་བ་དག་རྒྱུ་མ་རིག་པ་རེད། དེ་འཕྲོ་དག་ད་རེས་དག་དེ་འདི་ཞེ་སྡང་དང་ནི་དག་ཁོང་ཁྲོ་རེད། ད་མདོར་ན་དག་ད་རེས་འདོད་ཆགས་དང་ཞེ་སྡང་དང་ཁོང་ཁྲོ་ད་དེ་ཞིག་འདི་རེད། མ་ཅི་དང་དག་མ་རིག་པ་དང་ནི་འདོད་ཆགས་དང་ནི་དག་ཁོང་ཁྲོ་དེ་ཆ་ག་གསུམ། དེའི་ནང་ནས་ཡང་དག་མ་རིག་པ་དག་གཙོ་བོ་གཙོ་བོ་ངོ་མ་བོ། ད་དེ་རེད་ཟེར་གྱི་ནང་ད་ནི་དག་རྒྱུ་དག་ད་རེས་དེ་རེད། དག་རང་གི་རྒྱུད་ན་མ་རིག་པ་ཡོད་པའི་སྟོབས་ཀྱིས་དེ་མོ་མང་བོ་ཟིག་དག་སྒྲུབ་དགོས་ད་ནི་རེད་ཟེར། རྒྱུ་དང་ཟེར། དག་སྒོ་ཟེར་རེད། དག་ད་ལ་ལའི་ནང་སྒོ་ཟེར་ཡོད་རྒྱུ་རེད། ལ་ལའི་ནང་ན་གཞི་ཟེར་ཡོད་རྒྱུ་རེད། ད་ལ་ལའི་ནང་ན་ད་རུང་བ་ཅིག་དག་ད་རེས་ཡང་མྱིང་ཁ་ཁ་རེད་ཟེར་གྱི། དོན་གྱི་ཐོག་ན་གཅིག་རེད། དག་མདོར་ན་སྒོ་ཟེར་གྱི་དེ་དག་ད་གང་རེད་ཟེར་ན་དག་ད་མི་དགེ་བ་ཟིག་དག་སྒྲུབ་དགོས་ནི་ཡིན་ན་མི་དགེ་བའི་ལས་ཀྱི་དག་ལམ་འདི་དག་ད་གང་གི་ཐོག་ནས་སྒྲུབ་ནི་རེད་ཟེར་ན། ད་ལ་ལ་ཟིག་ལུས་ལ་བརྟེན་ནས་སྒྲུབ་ནི་རེད། ལ་ལ་ཟིག་ངག་ལ་བརྟེན་ནས་སྒྲུབ། ལ་ལ་ཟིག་ཡིད་ལ་བརྟེན་ནས་སྒྲུབ་ནི་རེད། སྒོ་ཟེར་ན་ལུས་ངག་ཡིད་གསུམ་རེད། དག་ད་ཉོན་མོངས་པ་ནི་དག་ད་རེས་དེ་སྒྲུབ་པའི་ནི་དག་གཞི་ཟེར་དགོས་ན་སྒོ་ཟེར་དགོས་ན་དེ་ནི་ལུས་ངག་ཡིད་གསུམ་རེད་ཟེར། ད་ལུས་ཀྱི་སྒོ་ནས་དག་ད་རེས་མི་དགེ་བ་བཞི་དག་གསུམ། དག་ངག་གི་སྒོ་ནས་དག་མི་དགེ་བ་བཞི། དེ་འཕྲོ་དེ་ཡིད་ཀྱི་སྒོ་ནས་མི་དགེ་བ་གསུམ་ལ་སོགས་པ་དེ་རིགས་ཡི་ཁྱེར་འོང་ད་ནི་དེ་ལྟ་ཤ་གི་གང་སྒྲུབ་ཟིག་ད་སྔ་ཆི་མོ་སྒྲུབ་ཟིག་ལུས་ཀྱི་སྒོ་ནས་མི་དགེ་བ་ཆི་མོ་སྒྲུབ་བ་གི། ངག་གི་སྒོ་ནས་ཆི་མོ་སྒྲུབ་བ་གི། ཡིད་ཀྱི་སྒོ་ནས་རང་གི་ཆི་མོ་སྒྲུབ་བ་གི། དེ་ཤ་ག་ནི་གཉེན་པོ་སྟོབས་བཞིའི་ནང་ནས་དག་ད་རེས་དེ་སུན་འབྱིན་པའི་གཉེན་པོའི་སྐབས་སུ་ནི་འདི་ཤ་ག་བློ་ཐོག་པ་དག་ཨ་ནི་ཡང་དུ་དག་བླངས་ངེ་དེ་རིགས་ད་ནི། དེར་དགོས་རེད། འདི་ཞིག་གི་རྣམ་གཞག་དེ་དག་ད་རེས་དེ། ཁྲིད་ཀུན་བཟང་བླ་མའི་ཞལ་ལུང་གི་ནི་དེ་གི་དེ་ཟིན་བྲིས་གི་དེ་གི་ནང་ན་དེ་གི་དེ་མཁན་པོ་སྔགས་ཆུང་གི་ཟིན་བྲིས་གི་ནང་ན་མ་ར་ཞིབ་ཅིང་ཕྲ་བ་ཡིས་དེ་གི་དེ་ཡོད་འདྲེ། རྣམ་པ་ཐམས་ཅད་པོ་དེ་གི་དེ་གཟིགས་ད་རེད། དེ་གི་དུས་དང་རྒྱུ་དང་སྒོ་དང་གསུངས་རེད། དེ་གི་སྦྱོར་བ་དང་ཟེར་སྦྱོར་བ་དེ་ད་དཔེར་ན་དེ་གི་སྲོག་གཅོད་པ་ཡིན་ན་དེ་གི་ད་གཞན་གི་ནི་དེ་གི་སྲོག་གཅོད་པ་ད་མ་བྱིན་པ་ལེན་པ་དེ་ལྟ་བུའི་དེ་གི་སྦྱོར་བ་དེ་ཡང་ན་རང་གི་ནི་དེ་གི་བྱེད་པ། ཡང་ན་གཞན་ལ་བྱེད་དུ་འཇུག་པ། ད་དེ་གི་བྱེད་དམ་བྱེད་དུ་འཇུག་པ་དེ་དེ་གི་སྦྱོར་བ་རེད། དེ་གི་སྦྱོར་བའི་སྒོ་ནས་ཡང་མི་དགེ་བ་བཅུ་བོ་རང་གི་ཆི་མོ་ཟིག་དེ་གི་བྱས་ཟིག་གཞན་ལ་ཆི་མོ་ཟིག་དེ་གི་བྱེད་སྐབས་བཞག་ཟིག་ད་དེ་ལྟ་བུའི་སྒོ་ནས་དེ་གི་སྦྱོར་བ་དང་ཟིག་དེ་གི་ཡུལ་དང་ཟེར་ཁྱེར་འོང་ད་ནི་ཡུལ་དེ་གི་དཔེར་ན་ནི་དེ་གི་ཡུལ་གཉན་པོ་དཔེར་ན་ནི་དེ་གི་དཀོན་མཆོག་གསུམ་ལྟ་བུ་དེ་གི་སངས་རྒྱས་དང་ཆོས་དང་དགེ་འདུན་ལ་དེ་གི་བརྟེན་ནས་ཁྱེར་འོང་ད་ནི་མི་དགེ་བ་ཆི་མོ་དེ་གི་སྒྲུབ་པ་གི། དེ་འཕྲོ་དེ་ནི་འཇིག་རྟེན་གི་ལུགས་ཀྱི་ནི་ཡུལ་གཉན་པོ་རང་གི་དེ་གི་ཕ་མ་དང་སློབ་དཔོན་ལ་སོགས་པ་ལ་བརྟེན་ནས་ཆི་མོ་སྒྲུབ་པ་གི། ད་དེ་འདྲ་བ་ཟིག་གི་ནི་དེ་གི་ཁྱེར་འོང་ད་ནི་མི་དགེ་བ་སྒྲུབ་ས་གི་ཡུལ་དེ་ཟེར་ནི་རེད། དེ་གི་ཡུལ་གང་སོ་གང་སོ་དེ་གི་ད་ཆི་ཟིག་ག་བརྟེན་ནས་སྒྲུབ་པ་གི། དེ་ཚོ་ཐམས་ཅད་པོ་ལ་དེ་གི་བརྟེན་ནས་ནི་དེ་གི་དེ་ཞིབ་གི་འདང་རྒྱག་རྒྱུ་བོ་དེ་གི་དེ་དང་ཡང་དེ་གི་དེ་ཆ་ག་བསམ་ནས་ཡང་ནས་ཡང་དུ་བསམ་དགོས་རེད། དེ་རེད། དེ་འཕྲོ་རྣམ་པའི་དབྱེ་བ་ཟེར་འདི་དེ་ལ་ལའི་སྐབས་ན་རྣམ་པ་ཟེར། ལ་ལའི་སྐབས་ན་ངོ་བོ་ཟེར་གྱི་རེད། དེ་གི་ད་རྣམ་པ་གི་ངོ་བོ་དེ་དེ་གི་ད་རེད། ད་དཔེ་བཞག་ནས་ན་དེ་གི་ཡ་དེ་དེ་གི་དུས་དེ་ལྟ་བུ་ཟིག་ལ་རྒྱུ་དེ་འདྲ་བ་ཟིག་གི་ནི་དེ་གི་སྒོ་ལུས་ངག་ཡིད་གསུམ་གང་རུང་སྦྱོར་བ་དེ་འདྲ་བ་ཟིག་གི་ཡུལ་དེ་ལ་དེ་གི་ད་རྣམ་པ་ཆི་ཟིག་ཡོད་གི་ཟེར་ན། ད་ཡང་ན་སྲོག་གཅོད་ཀྱི་དེ་གི་ཡང་ན་མ་བྱིན་པ་ལེན་རྒྱུ། ཡང་ན་རྫུན་ལ་སོགས་པ་དེ་གི་མདོར་ན་མི་དགེ་བ་གི་རྣམ་པ་གང་ཡིན་ན། ཡང་མིན་ན་མི་དགེ་བ་བཅུ། ཡང་མིན་ན་མཚམས་མེད་པ་ལྔ་ལྟ་བུ་དེ་མོ་གི་རྣམ་པ་རེད། དེ་གི་དེ་རྣམ་པ་གི་ངོ་བོ་རེད། དེ་དེ་ཆ་ག་དེ་གི་དེ་དྲུག་དེ་མྱིང་ང་དེ་གི་ད་རེད། དེ་གི་ད་སྒོ་དྲུག་ཟེར་ནས་དེ་གི་དུས་དང་རྒྱུ་དང་སྒོ་དང་སྦྱོར་བ་དང་ཡུལ་དང་རྣམ་པ་བརྩིས་དེ་དེ་དེ་གི་སྦྱང་བྱ་སྡིག་པའི་སྒོ་དྲུག་ཟེར་ནི་རེད། ནི་དེ་སྡིག་པའི་སྒོ་དྲུག་དེ་སྤྱིར་དེ་གི་དེ་གི་གོ་དགོས་རེད། ད་ཁྱད་པར་དུ་དེ་གི་ད་གཉེན་པོ་སྟོབས་བཞིའི་ནང་གི་ནི་རྣམ་པར་སུན་འབྱིན་པའི་དེ་གི་སྟོབས་ཀྱི་ཐ་ཚོད་ན་དེ་འདི་ཆ་ག་བློ་ཐོག་བླངས་ཡང་ནས་ཡང་དུ་དེ་རིགས་ད་ནི་མི་དགེ་བ་དེ་རང་གི་ཚེ་འདི་ཐོག་སྒྲུབ་ནི་ཆ་ག་བློ་ཐོག་བླངས། དྲན་གྱི་ཆ་ག་མི་དྲན་གྱི་ཆ་ག་རང་གི་མི་དྲན་གི་ད་ནི་དེ་གི་ད་རང་གི་དཔེར་ན་སྐྱབས་གནས་དཀོན་མཆོག་གསུམ་པོ་ནི་དེ་གི་རང་གི་མདུན་གྱི་ནམ་མཁའ་ལ་བསྒོམ་ཡོད་ན། འོ་ད་དཔེར་ན་རྡོར་སེམས་སྒོམ་ལེ་འདྲ་ཟིག་འགའ་བྱས་པ་དང་རྡོར་སེམས་རྡོ་རྗེ་སེམས་དཔའ་དེ་སྒོམ་ཡོད་ནས་ན། འོ་ད་རང་གི་ཚེ་རབས་འཁོར་བ་ཐོག་མ་ནས་མི་དྲན་གྱི་དེ་གི་སྡིག་པ་ཆ་ག་ངས་མི་དྲན་གི། ད་རྡོ་རྗེ་སེམས་དཔའ་ཁྱེད་ཀྱིས་དེ་གི་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་ནི་རེད། དེ་དེ་ལྟ་བུའི་དེ་གི་ཁྱེད་ཀྱིས་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་པའི་དེ་གི་ངས་དེ་གི་ད་རེས་སྡིག་པ་དེ་ཆ་ག་ད་ཆ་ག་དེ་རང་མཉམ་དུ་དེ་གི་ཟེར་ཁྱེར་འོང་ད་ནི་ད་རང་གི་དྲན་པའི་སྡིག་པ་དང་མ་དྲན་པའི་སྡིག་པ་ཆ་ག་དེ་གི་ད་ནི་དེ་གི་དེ་དགོས་རེད། དེ་གི་ད་དྲན་གྱི་སྡིག་པ་ཐམས་ཅད་པོ་འདི་རིགས་ད་ནི་སྒོ་དྲུག་གི་སྒོ་ནས་བསམ་དགོས་རེད། དེ་མི་དྲན་གྱི་ཆ་ག་དེ་གི་ད་ཅང་མི་དྲན་ནི་རེད། ནི་དེ་གི་སྒོ་གི་སྒོ་ནས་སྒོ་དྲུག་གི་སྒོ་ནས་བསམ་ནི་དགོས་ནི་མ་རེད། ད་ནི་ད་དེ་ཆ་ག་སངས་རྒྱས་གི་ནི་དེ་གི་རྣམ་མཁྱེན་གྱིས་མ་མཁྱེན་པ་ཡོད་ནི་མ་རེད། ནི་དེའི་སྡིག་པ་ཆ་ག་ཟེར་དེ་རིགས་དེ་གི་བཤགས་དགོས་གསུངས་རེད། དེ་གི་ད་དེ་སྡིག་པ་བཤགས་ལུགས་གི་དེ་གི་དེ་སྒོ་དྲུག་ད་འདི་སུ་ཟིག་གི་ན་ཟེར་བ་ཅིག་དེ་རེད། དེ་ནས་གཉིས་པ་ནི་དེ་གི་གཉེན་པོ་སུ་ད་རེད། འདི་སྦྱོང་བྱེད་གཉེན་པོ་སྟོབས་བཞི་ཟེར་འདྲ་དེ་གི་དེ་ནི་དང་པོ་སུན་འབྱིན་པ་དང་རྟེན་དང་དེ་གི་གཉེན་པོ་དང་གཉིས་པ་ལས་ལྡོག་པ་རྣམས་ཏེ་གསུངས་རེད། དང་པོ་ནི་སུན་འབྱིན་པ་རེད། དེ་གི་ཉེས་དམིགས་མཐོང་ནས་འགྱོད་པ་སྟེ་ཟེར། ད་ད་རེས་ལ་གི་དེ་གི་སྒོ་དྲུག་པོ་དེའི་སྒོ་ནས་ནི་རང་གི་མི་དགེ་བ་བསགས་ཀྱི་ཐམས་ཅད་པོ་ཡོངས་སུ་རྫོགས་པ་བོ་དེ་དེ་གི་དེ་ཞེ་ཐོག་བླངས། དེ་འཕྲོ་མི་དགེ་བ་དེ་དག་གི་ནི་དེ་གི་འབྲས་བུ་ཐམས་ཅད་པོ་ཡང་དཔེར་ན་ནི་དེ་གི་ད་བློ་ལྡོག་རྣམ་བཞི་གི་ནང་ནས་ལས་རྒྱུ་འབྲས་གི་སྐབས་ན་བཤད་པ་བཞིན་དུ་རེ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 ་གི་ནི་དེ་གི་འབྲས་བུ་ཐམས་ཅད་པོ་དེ་གི་ཡ་ད་དེ་ལྟ་བུའི་མི་དགེ་བ་ཟིག་ངས་བསྒྲུབ་པ་གི། དཔེ་བཞག་ན་ངས་སྲོག་བཅད་བྱ་གི། སྲོག་བཅད་ན་སྲོག་བཅད་པའི་རྣམ་སྨིན་གི་འབྲས་བུ་དེ་ཆི་མོ་ཟིག་ག་གི། དེ་གི་དེ་དང་འདྲ་བ་ཟིག་གི་ནི་དེ་གི་ད་རེས་དེ་ལ་ནི་དེ་གི་དབང་གི་འབྲས་བུ་དེ་ཆི་མོ་ཟིག་ག་རྒྱུ་མཐུན་གི་འབྲས་བུ་དེ་ཆི་མོ་ཟིག་ག་ལ་སོགས་པ་དེ་ཡི་རེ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 ་དེ་གི་ད་ཞིབ་གི་དེ་གི་འདང་རྒྱག་འོང་དུས་དེ་དེ་གི་དེ་འཇིགས་སྐྲག་སྐྱེ་ཡོང་ནི་རེད། འགྱོད་པ་སྐྱེ་ཡོང་ནི་རེད། དེ་གི་དེ་དགོས་རེད། དེ་གཉིས་ཀ་དེ་འཇིགས་སྐྲག་དང་འགྱོད་པ་སྐྱེ་དུས་དེ་འཕྲོ་དེ་དུག་འཐུང་བའི་དཔེ་བཞིན་དུ་ནི་དེ་གི་ད་སྐྲག་དེ་འཕྲོ་འགྱོད་དེར་ཡོང་རེད། དེ་གི་དེ་འབྲས་བུ་མཐོང་བ་བཞིན་ནོ་ཟེར། དུག་འཐུང་བའི་འབྲས་བུ་མཐོང་བ་བཞིན་ནོ་ཟེར་ཡི་ད་ནི་དེ་རེད། དེ་གི་གཉིས་པ་ནི་དེ་གི་དེ་ལས་སྐྱོབ་ནུས་པ་བསྟེན་པ། དེ་གི་དེ་ལས་སྐྱོབ་ནུས་པ་བསྟེན་པ་ཟེར་གྱི་དེ་རྟེན་གྱི་དེ་གི་སྟོབས་རེད། དེ་གི་སྨན་པ་ལ་བརྟེན་པ་བཞིན་ནོ་ཟེར་ཏེ་སྨན་པ་ལ་བརྟེན་པ་ལྟ་བུ་རེད། ད་དེ་དཀོན་མཆོག་གསུམ་དང་ནི་དེ་གི་ད་ཕྱིའི་དེ་གི་སྐྱབས་འགྲོ་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་ཕྱིའི་དཀོན་མཆོག་གསུམ་དང་ནི་ནང་གི་དེ་འཕྲོ་དེ་གི་སྐྱབས་འགྲོ་གི་རྟེན་ད་རང་གི་ནི་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ངེས་འབྱུང་ད་རྫོགས་ཆེན་གྱི་དེ་གི་ད་རེས་ལྟ་བ་འདྲ་དེ་མོ་ཡོད་ན་ཅང་བཤད་རྒྱུ་མེད་པ་རེད། སྨན་པ་ལ་དེ་གི་བརྟེན་པ་བཞིན་ནོ་གསུངས་རེད། དེ་འཕྲོ་དེ་གི་གསུམ་པ་ནི་དེ་གི་དགེ་བ་སྤྱོད་པ་སྟེ། གསུམ་པ་ནི་དེ་གི་དགེ་བ་སྤྱོད་པ་སྟེ་གསུངས་རེད། དེ་གི་སྨན་ཟ་བ་བཞིན་ནོ་ཟེར། དེ་གི་ད་དེ་རང་གི་དགེ་སྒྲུབ་སྡིག་སྤང་གང་ཡིན་ན་དེ་རེད། སྤྱིར་ང་ཅག་གིས་དགེ་བ་གང་དང་གང་ཟིག་དེ་གི་སྒྲུབ་ད་ད་ནི་དེ་གི་འདི་དགེ་བའི་དེ་མི་དགེ་བ་གི་གཉེན་པོ་ལོག་ལོག་ནི་རེད། ད་ནི་ད་དེ་གི་མི་དགེ་བ་གི་གཉེན་པོ་འགྱུར་དགོས་ན་ཡིན་གཅིག་མིན་གཅིག་དེ་གི་མི་དགེ་བའི་གཉེན་པོ་ལ་དམིགས་དགོས་ནི་རེད། ནི་མི་དེ་གི་མ་དམིགས་རིགས་བཟུང་སྟེ་དེ་མོ་ཟིག་ག་བཟང་ནི་མ་རེད། ཕྱིར་གྱི་དགེ་བ་གང་དང་གང་སྒྲུབ་དགོས་ད་ན་དེ་གི་རྣམ་པའི་དགེ་བ་ཡར་འཕེལ་སྐབས་ད་དེ་མི་དགེ་བ་ཟད་གི་འདུག་ནི་རེད། ད་ནི་དེ་གི་ད་དེ་དགེ་བ་གང་དང་གང་དུ་བསྒྲུབས་ན་ངས་འདིའི་དགེ་བ་དེ་དེ་གི་ད་མི་དགེ་བ་འདི་ཟད་སྐྱེད་གི་ཡིན་ཟེར་གྱི་རུང་དེ་ངས་འདི་ཕྱི་ཧ་ད་ཕྱིར་བཅོས་གི་ཆེད་དུ་ངས་དེ་གི་དགེ་བ་འདི་བསྒྲུབས་ནས་དེ་ཚད་མེད་དེ་རིགས་དམིགས་ཀྱི་ཆེད་གཉེར་གི་དེ་གི་དམིགས་ན། དེ་དེ་འདྲའི་སྟོབས་ཆེ་ནི་རེད། ད་གི་ད་སྟོབས་ཆེན་པོ་ཡིན་ནི་རེད། ད་གི་དེ་ཡིན་ཟིག་གི་ནི་ད་གི་དགེ་བ་གང་བསྒྲུབ་ན་ཕྱིར་ན། དགེ་བ་གང་བསྒྲུབ་ན་སྡིག་པ་མི་འདག་རྒྱུ་ཟིག་གཅིག་ཡོད་ནི་མ་རེད། ལུས་ངག་ཡིད་གསུམ་གི་དགེ་བ་གང་ཡིན་ན་སྡིག་པ་མི་དགེ་བའི་གཉེན་པོ་ལ་མི་འགྲོ་ནི་ཟིག་གཅིག་ཀྱང་ཡོད་ནི་མ་རེད། ད་གཉེན་པོ་ཡང་དག་པ་ཟིག་ག་འགྲོ་དགོས་ན་རང་གི་སེམས་ཀྱི་ཐོག་གི་ནི་ད་གི་ད་དེ་རིགས་བསྔོ་དགོས་འདྲ་བ། ངས་འདི་ད་རེས་ད་གི་སྡིག་པ་མི་དགེ་བ་དེ་དེ་འདྲ་ད་གི་ད་རེས་ད་བཤགས་པའི་ཕྱིར་དུ་ཡིན་བསམ་མི་ཁྱེར་རུང་དེ་རིགས་ཡིན་ན་དེ་ད་རེས་ད་གི་ནུས་པ་ཧ་ལས་པ་ད་གི་ཆེན་པོ་ཟིག་ཡིན་ནི་རེད་ནི། དེ་དེ་ན། དེ་རིགས་ཁྱེར་འོང་ད་ནི་དག་གཉེན་པོ་སྟོབས་བཞི་དགོས་གི་ནི་དག་ཡ་ཡི་ད་ནི་དག་ཅིག་བཤགས་ནི་ཡིན་ན་ནི། གཉེན་པོ་སྟོབས་བཞི་དགོས་གི་ནི་དག་ཡིག་བརྒྱ་འཕྲོ་སྐོར་ཟིག་དག་ད་རེས་བཏོན་བཞག་ན་ད་ནི། ད་དེ་ཡ་དཔེ་བཞག་ནས་ན་ད་རེས་ངར་ཞིག་གི་ལ་རེས་གོང་ལ་བཤད་པ་ལྟར་དེ་རེད། རང་གི་དེ་ཚེ་འདིའི་ཐོག་དྲན་རྒྱུ་ཆ་ག་དྲན་ནི་རེད། མི་དྲན་རྒྱུ་ཐམས་ཅད་པོ་དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་དེ་མངོན་མཁྱེན་གྱི་ཡེ་ཤེས་ཀྱི་ད་མཁྱེན་པ་བརྫིས་ཏེ་དེའི་ནང་དུ་འདུས་པའི་ད་རེས་དེ་མི་དགེ་བ་ཆ་ག་བརྫིས་ཁྱེར་འོང་དུས་ད་ཆ་ག་མ་འདུས་ནི་ཟིག་མ་གི་ན། འོ་དེ་དག་ཐམས་ཅད་པོ་ད་ངས་དེ་རིང་བརྩི་བཤགས་ནས་བརྩི་བཤགས་ཟིག་བྱས་ཞོག་ད་རང་གི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་དེ་བསགས་པའི་མི་དགེ་བ་དེ་ཐམས་ཅད་པོ་དེ་གི་ད་ཁ་སང་ངེས་པའི་སྡིག་པ་དང་མ་ངེས་པའི་སྡིག་པ་གཉིས་ཀའི་ནང་ནས་ད་ཆ་ག་མ་ངེས་པའི་སྡིག་པ་གི་ལོག་སོང་འགྲོ་གོ། ཆ་ག་ཡོངས་རྫོགས་དེ་ད་མ་ངེས་པའི་སྡིག་པ་གི་ལོག་སོང་ནས་བཟུང་སྟེ་དེ་འཕྲོ་དེ་ད་སྡིག་པ་བཤགས་དགོས་ན་བཤགས་སླ་མོ་གི་ལོག་སོང་རེད་རེད། དེ་མོ་འདྲ་བོ་རེད་ནི། དེའི་རྒྱུ་མཚན་གི་ནི་དེ་གི་འདི་བཤགས་པ་ཡེད་རྒྱུ་དེ་ཆ་ག་ལ་ཧ་ལས་པ་གི་ནི་དེ་གི་དོན་ཆེན་པོ་ཡིན་ནི་རེད། དེ་གི་ད་ང་ཆ་ག་ད་རེས་དལ་འབྱོར་གི་མི་ལུས་ཟེར་རྒྱུ་དེ་ཐོབ་ནི་སྟོབས་གི་ནི་ཅིག་གང་ཅན་པོ་ཡིན་ན་ད་ནི་དེ་གི་ཅིག་ཀྱག་ཀྱིག་གི་ནི་དེ་གི་སླ་མོ་ཏག་ཏག་དེ་འཕྲད་གི་ནི་རེད། ད་དེ་མོ་ཟིག་འཚོ་ཨ་ཡིན་ན་བསམ་གི་འདུག་གི། དེ་མོ་ད་ནི་དེ་གི་ད་དེ་ཡིན་ནི་རེད། དལ་འབྱོར་གི་མི་ལུས་ཐོབ་ཡོད་པའི་རྒྱུ་མཚན་གི་དེ་གི་དེ་མོ་ཏག་ཏག་ཅིག་གང་ཡིན་ན་ད་ནི་དེ་གི་ད་ནུས་པ་ཆེན་པོ་ད་ཆོད་ཆེ་བོ་ད་ཕན་ཡོན་ཆེན་པོ་ཏག་ཏག་ཡིན་ནི་རེད། དེ་གི་ནི་མི་ད་སང་ནང་དལ་འབྱོར་གི་མི་ལུས་འདྲ་ཟིག་མེད་ཁ་བཞག་ད་འདི་ཆ་ག་གང་ནས་ཡིན་དེ་གི་ཡོང་དགོས་འདྲ་ཡོང་ཁ་ཉན་ནི་མ་རེད། དེའི་རྒྱུ་མཚན་གི་ནི་དེ་གི་དེ་ཡ་ཧ་ཡི་ད་ནི་དེ་གི་བཤགས་པ་དེ་མོ་ཡེད་རྒྱུ་དེ་གལ་ཆེན་པོ་རེད། ད་ཉེས་པ་ལས་ལྡོག་པ་རྣམས་ཏེ་གསུངས་རེད་ནི། དེ་དེ་ཚོ་ཐམས་ཅད་པོ་ནི་དེ་གི་ད་དེ་གི་འདི་ཉེས་པ་ལས་དེ་གི་ལྡོག་པ་དེ་ཚོ་དེ་གི་དེ་གལ་ཆེན་པོ་ཡིན་ནི་རེད། ཉེས་པ་ལས་ལྡོག་པ་རྣམས་ཏེ་ཟེར། དང་པོ་ནི་ཉེས་དམིགས་མཐོང་ནས་འགྱོད་པ་སྐྱེས་པ་བར་དུ་ཐུབ་ཟེར་རེད། ཡང་གཉིས་པ་ནི་དེ་རེད། འོ་ད་གསུམ་པ་རེད། གསུམ་པ་ནི་དེ་གི་དགེ་བ་སྤྱོད་པ་སྟེ་ཟེར། དེ་གི་སྨན་བཟའ་བ་བཞིན་ནོ། བཞི་པ་ནི་སླན་ཆད་དེ་གི་སྲོག་ལ་བབ་ཀྱང་དེ་གི་མི་སྤྱོད་པ་སྟེ་གསུངས་རེད། ད་འདི་རང་ང་སླན་ཆད་སྲོག་ལ་བབ་ན་ངས་མི་སྒྲུབ་ཟེར་བཞག་ན། མི་དགེ་བ་བཞི་བོ་ཁ་སང་བོ་ཅིག་དེ་གི་སྲོག་ལ་བབ་ན་དེ་གི་ད་རེས་ད་ཨོ་དོ་མི་ཤེས་བོ་དེ་གི་དེ་ཡིན་ན་ཉན་ནི་མ་རེད། དེ་གི་དེ་འདི་མི་དགེ་བ་བཅུ་གི་ནང་གི་དབྱེ་བ་ཕྱེ་ཡི་ཁྱེར་འོང་ད་ནི་དེ་གི་ད་དཔེ་བཞག་ནས་ན་དེ་གི་ད་མི་དགེ་བ་བཅུ་གི་ནང་ནས་ནི་ད་རེས་རྣམ་སྨིན་གི་དེ་གི་ཐོག་ནས་བཤད་ན་མི་དགེ་བ་བཅུའི་ནང་ན་སྲོག་གཅོད་གི་དེ་གི་ངན་ཟིག་ཡོད་ནི་མ་རེད། དེ་འཕྲོ་དགེ་རྩ་དེ་གི་ད་རེས་དེ་གཅོད་ཀྱི་དེ་གི་ད་ནུས་པ་དབང་དུ་བྱས་ནས་ན་ལོག་ལྟ་བའི་ངན་ཟིག་ཡོད་ནི་མ་རེད། ད་མ་མཐའ་ཡིན་ན་དེ་གཉིས་ཀ་དེ་རྣམ་པའི་དེ་གི་ངས་དེ་གི་སྲོག་དེ་ཐུག་སོང་ནས་ཡིན་ན་དེ་གི་ད་ཅང་མ་གོ་མ་ཤེས་ས་གི་སེམས་ཅན་དེ་གི་ད་རེས་རྐང་བཞི་པོ་རྐུན་པོ་བསད་པ་ལྟ་བུ་ཡོང་ན་དེ་རེད་ནི་མ། གོ་བཞིན་ཤེས་བཞིན་ནི་ངས་སེམས་ཅན་གི་སྲོག་ཟིག་ཏུ་མི་གཅད་སེམས་ཐོག་གོ་མོ་རྡོ་ཡིན་བསམ་གྱི་དེ་གི་ངས་སྲོག་གཅད་བསམ་མི་སེམས་མ་ཡང་མི་ཤར། དེ་གི་ཁ་གི་ཡང་མི་ཟེར། ལག་པ་གི་དེ་བས་ཀྱང་ག་ལ་ལས་ད་ནི་ལུས་ངག་ཡིད་གསུམ་གི་སྒོ་ནས་སེམས་ཅན་གི་སྲོག་མི་གཅད་བསམ་གྱི་དེ་གི་དམ་བཅའ། སྲོག་ལ་བབ་ཀྱང་མི་བྱེད་བསམ་གྱི་དེ་ད་ནི། དེའི་འཕྲོ་དེ་དེ་གི་ད་རེས་དེ་གི་ད་མི་དགེ་བ་བཅུ་གི་ནང་གི་ལོག་ལྟ་དེ་རེད། དེ་གི་ད་ལས་རྒྱུ་འབྲས་མེད། དེ་གི་ཚེ་སྔ་ཕྱི་མེད་ཟེར་གྱི་དེ་མོ་གི་དེ་གི་ད་རེས་ལོག་ལྟ་གི་ནི་ལྟ་བ་ངན་པ་དེ་ནི་དེ་གི་ད་རེས་ངས་འོ་དེ་གི་སེམས་ལ་མི་བསམ་ཁ་གི་མི་བཤད། དེ་འཕྲོ་དེ་གི་དེ་ལག་གི་ཡང་མི་ལས། དེ་ད་མ་མཐའ་ཡིན་ན་དེ་གཉིས་ཀ་དེ་ངས་རྣམ་པའི་དེ་བ་ཅིག་ག་ཅིག་སྲོག་འདི་ཐུག་སོང་ན་ངས་དེ་གི་སེམས་ཐག་ཡིན་བསམ་གྱི་འདྲ་བོ་དེ་མོ་ཡོད། ད་མ་འཕྲོ་དེ་བཤད་གི་ངས་ཆ་ཏོ་ཆུང་ཏོ་ཡིན་ནི་བསམ་བཞག་ན་དེ་གི་ད་དེ་རྣམ་པའི་ཅིག་བཤགས་པ་བྱེད་ལུགས་ཡག་པ་ཟིག་འདྲེ་ནི་མི་དེ་གི་ཤོབ་བཤད་དེ་ཁྱེད་རང་ཆེ་བོ་དེ་གི་ངས་སེམས་ཐག་གོ་མོ་རྡོ་ཡིན། དེ་གི་སྲོག་དམར་བོ་དེ་ཐུག་སོང་ན་ཟེར། དེ་གི་དེ་མ་ཐག་དེ་གི་ཤོབ་བཤད་ཀྱི་ད་ནི་དེ་གི་ད་རེས་དེ་གི་ད་དེ་གི་ཚིག་རྩུབ་བཤད་ཀྱི་ལ་སོགས་པ་དེ་གི་ཁྱེར་འོང་ནས་ན་དེ་གི་དེ་འདྲ་བའི་བཤགས་པ་དེ་བཤགས་པ་ཚད་ལྡན་གི་ཡོང་ནི་མ་རེད་ནི། དེ་གི་དབྱེ་བ་ཕྱེ་ཡི་དེ་གི་དེ་གི་དེ་དགོས་ནི་རེད་ར། དེ་མི་སྐྱ་ཕོ་མོ་འདྲ་དེ་གི་དེ་མོ་གི་སེམས་ཅན་གི་སྲོག་གཅོད་ཀྱི་དེ་མོ་དེ་གི་རྣམ་པ་ཀུན་ཏུ་ཁ་ཚང་སྤང་མི་ཐུབ་ནི་དེ་མོ་འདྲ་ཡིན་ན། ད་རུང་དེ་འཕྲོ་དེ་མཁན་པོ་སྔགས་ཆུང་གི་ཟིན་བྲིས་ནང་ལ་དེ་ཟེར་ཡ་ག་དེ་དཔེར་ན་སྡིག་ཐུག་ན་རྣམ་པའི་ངས་ཅིག་དེ་གི་སྲོག་གཅོད་ཚུལ་སྤང་བཞག་ཟེར་གྱི་འདྲ་ཟིག་དཔེ་བཞག་ནས་ན་དེ་གི་ངས་དེ་འཕྲོ་དེ་གི་ད་རེས་དེ་གི་ད་སེང་གེ་མི་གསོད། དེ་ངས་འབྲུག་མི་གསོད་ཟེར་ན་འབྲུག་ཟེར་གྱི་ཟིག་ད་ལ་ཡོད་ནི་མ་རེད། གནའ་ཟིག་གནའ་མྱི་ཞིག་གི་བཤད་ལུགས་ཟིག་རེད་ནི་མི་དེ་གི་དེང་སང་ཡོད་ནི་མ་རེད། ད་ནི་དེ་གི་ལ་ལོ་རྒྱུས་ཀྱི་ཐོག་ལ་ངར་ཞིག་གི་བཤད་ནི་གནམ་ནང་ན་སྤུན་གི་ནང་ན་ཅིག་དེ་འཕྲོ་དེ་གི་རུས་འདྲ་ར་རྐང་ལག་བཞི་ཅན་ཟིག་འགྱོ་གི་ཟིག་ཅན་པོ་དེ་རྒྱ་གི་ཟིག་ལས་དེ་ཅན་པོ་དེ་ལག་ཤེས་ནི་ཡོད་མ་རེད། རྒྱ་གི་ཟེར་ན་དེ་འཕྲོ་དེ་གི་རྒྱ་མི་རིགས་དེ་དེ་གི་འབྲུག་གི་ཁོངས་ལས་ཆད་ནི་ཟེར་ནི་རེད། ད་ནི་དེ་གི་འབྲུག་ལག་ཤེས་ནི་དེ་གི་གང་ནི་གང་ན་ཡོད་གོ་མ་རེད། ད་དེ་མོ་རྒྱ་དེ་མོ་ཟེར་གྱི་ཡོད་རེད། ངར་ཞིག་གི་བོད་ད་ནི་དེ་གི་བོད་སྐད་ད་ནི་འབྲུག་ཟེར་གྱི་དེ་ཡ་དེ་སྤུན་གི་ནང་ན་ཡོད་ནི་རེད། དེ་གི་ད་རེས་དེ་གི་འདི་ཐོག་གློག་འགྱུ་ཡོང་རྒྱུ་ཡོད་དེ་དེ་གི་འབྲུག་གི་ར་བར་གི་མ་ཐོག་ཆག་ལུག་གོང་གོ་འདྲེ། ངར་ཞིག་གི་བོད་སྐད་དེ་མོ་ཟེར་རེད། དེ་ཅན་པོ་རྒྱ་བོད་གཉིས་ཀའི་དེ་གི་ཟེར་གྱི་བོ་དེ་གི་སྲོལ་རྒྱུན་གི་ཐོག་ནས་དེ་གི་བཤད་ལུགས་གནའ་ཟིག་གི་དེ་གི་ཟེར་ལུགས་ཙམ་ཟིག་རེད། དེ་གི་དེ་ཤ་ཀ་ཡོད་གོ་ནི་མ་རེད། ད་འོན་ཀྱང་ང་ཞིག་གི་ནང་པ་སངས་རྒྱས་པའི་ནང་ན་དེ་ཟེར་ནི་མ་རེད། འབྲུག་རྒྱག་ནང་ཡ་དེ་ཅིག་ཡ་དེ་ན་ནི་དེ་གཅིག་གི་ར་བར་གི་ལུག་ཡོང་གོ་དེ་གི་སྲོག་ཆགས་ཟིག་ཡ་དེ་སྤུན་གི་ནང་ན་ཡོད་དེ་ཟེར་བོ་ནི་མ་རེད། དེ་ང་ཞིག་གི་བརྟག་པའི་གཏམ་རྒྱུད་གི་ནང་ལ། དག་སྤྲིན་གྱི་ཕུང་པོ་རྣམས་ཕན་ཚུན་བརྡབས་པ་ལས་དག་བྱུང་བའི་ཕྱིར་ན་དག་གློག་གི་འབྲུག་གི་སྒྲ་དེ་དེ་ཡིན་ཟེར་ཡག་བརྟག་པའི་གཏམ་རྒྱུད་ཀྱི་ནང་ན་བཤད་རྒྱག་གོ་ན། མངོན་བརྗོད་ཀྱི་ནང་ན་ད་འབྲུག་གི་སྒྲ་གི་མྱིང་སྤྲིན་སྒྲ་ཟེར་ཡི་ད་ནི་དག་ད་དབྱར་ཁ་དེ་འདྲ་དག་སོས་ཁ་དག་ད་རེས་ད་དྲོ་གྲང་དག་གཉིས་ཀ་དག་གནམ་གཤིས་ཀྱི་དྲོ་གྲང་ཐལ་བའི་ཁྱེར་འོང་དུས་དེ་འདྲ་དག་ད་སྤྲིན་ཆ་ག་ཧར་རྒྱུག་ཚུར་རྒྱུག་ཡི་ད་ནི་དག་དེ་ཐོ་ཐུག་ཁྱེར་འོང་དུས་དེ་སྤྲིན་གྱི་ནང་ན་གློག་ཡོད་ནི་རེད། ཕོ་གློག་མོ་གློག་དེ་ཐོ་ཐུག་དུས་དེ་གློག་སྐུད་གཉིས་ཀའི་སྣེ་མོ་གཉིས་ཀ་ཐོག་ཐུག་ན་ཨ་ན་མ་ན་གནས་ལུགས་གཅིག་ཡིན་རེད། དག་དེ་ཐོག་རྒྱབ་འོང་གོ་ནི་རེད། ད་ལྟ་འཇམ་པོ་ཡིན་ནི་རེད། ད་ནི་ང་ཅག་གི་ནང་ཆོས་ཀྱི་ནང་ནས་གནའ་གི་དེ་ཟེར་བོ་འདི་ད་ནི་དམངས་ཁྲོད་ཀྱི་དེ་ཞིག་ཡར་དེ་ཟིག་ན་དེ་གི་དེ་མོ་ཟིག་དེ་སེམས་ཅན་ཟིག་ཡོད་ཀྱི་འཇམ་པོ་ཡེ་གོ་ནི་རེད། ད་དེ་ཆ་ག་ཆ་ག་དོན་ལ་མ་གནས་པ་ཐམས་ཅད་པོ་ཡིན་གི་ཡོད་ནི་རེད། དེ་གི་དེ་དེ་ན་རེད། ད་ནི་དེ་གི་ད་དེ་ད་ནི་ནམ་པའི་ཁུར་གི་ཡོད་ཆགས་ཡིན་ཁྱེར་འོང་ད་ནི་ངས་དེ་མི་གསད་ཟེར་ན་དེ་ད་གསད་དགོས་ནི་ཟིག་གསད་ཀྱི་ཡོད་ནི་མ་རེད། ད་ནི་དེ་གི་ད་མདོར་ན་གསད་ཀྱི་མེད་རུང་ཁུར་གི་སྡིག་སེམས་དེ་སྤངས་ད་གསོད་སེམས་སྤངས་ད་འདྲེ་ན། དེ་གི་ཉན་ཉན་ག་གི་དེ་གི་ད་རེད། དེ་འབྲུག་ཟེར་གྱི་ཟིག་མེད་ན་ད་ནི་ངས་འབྲུག་ཡོད་ཆགས་ཡིན་ཁྱེར་འོང་ངས་འབྲུག་མི་གསད་ཟེར་བཞག་ན། ཁུར་གི་དེ་གི་འབྲུག་ཡོད་རུང་འདྲ་མེད་རུང་འདྲ་དེ་གི་རྣམ་པའི་གསོད་སེམས་སྤངས་ད་འདྲ་ད་ས་སྤང་རྒྱུ་ངོ་མ་གསོད་སེམས་སྤང་དགོས་ནི་རེད། ནི་མི་དེ་བས་ཁ་ཁ་ཅང་མ་རེད། དེ་གི་དེ་དེ་ཡ་དེ་གི་ཉན་ནི་རེད། དེ་དེ་འདྲ་བ་ཟིག་གི་དཔེར་ན་ནི་དེ་གི་སྟག་དང་གཟིག་ལ་སོགས་པ་ཅིག་དེ་མོ་དེ་གི་ཚེ་འདིའི་ཐོག་ལ་ཅང་དེ་གི་ཕར་ཕྱིན་དེ་གི་མི་གསོད་ཀྱི་ཞིག་གི་ད་དེ་གི་མི་ཐུག་གི་དེ་མོ་གི་ད་དེ་ཆ་ག་ངས་མི་གསོད་ཟེར་གི་བསྡད་ན་ད་དེ་ད་ནི་རྣམ་པའི་དེ་གི་སྲོག་གི་ཕྱིར་དང་ངས་དེ་ཆ་ག་མི་གསོད་ཟེར་གི་བསྡད་ན། ཉིན་ཚིག་ཐུག་ཉན་ནི་མ་རེད། མི་དག་ཐུག་དུས་དག་ཆེ་ཡིན་མི་ཤི་བོ་ན་ནི་དག་ནི་མ་ཐུག་འདྲ་བཞག་ན་སྲོག་གི་ཕྱིར་དུ་ཅང་གསོད་རྒྱུ་མ་རེད། དག་རེད། འཇིག་རྟེན་པ་ཆ་གི་ཟིན་ནི་དག་དེ་དེར་ཡིན་ན་དག་ཆོག་ཟེར་ཡག་གི་ན་དག་ད་དེ་མོ་རེད། དེ་དག་སྲོག་གི་ཐོག་ནས་ནི་ད་ནི་འདི་སྲོག་གི་ཕྱིར་དུ་ཡང་ནི་དག་མི་གསོད་བསམ་གྱི་དག་ཅང་དོ་ན་དེ་ཅང་དག་མི་འདྲ་བ་རེད་ར། དག་འདི་ཟིག་གི་དེ་དེ་ལས་དོ་དོ་དགོས་འདྲི་དེ་མོ་རེད། ནི་དེ་འདི། དེ་ཚོའི་སྐོར་བ་དེ་དག་དེ་གལ་ཆེན་པོ་རེད་གསུངས་ཏེ། བཞི་པ་ཕྱིན་ཆད་སྲོག་ལ་བབ་ཀྱང་དག་མི་གཅོད་པ་སྟེ་གསུངས་ཏེ། ཕྱིས་སུ་དུག་མི་ཟ་བ་བཞིན་ནོ་གསུངས་ཏེ། དེ་དག་ཚང་དགོས་ཤིང་། དེ་དག་ཚང་དགོས་ཤིང་ཚང་། དེ་དག་ཚང་དགོས་ཤིང་ཚང་ན་ངེས་པར་འདག་པས་དེ་དག་ཏུ་གྲངས་ངེས་ཏེ་གསུངས་ནས། ད་ལྟ་ཚང་དགོས་འདྲེ་དེ་ཆ་ག་བཞི་བོ་དང་གཉེན་པོ་སྟོབས་བཞི་དེ་ཚང་དུས་དེ་འདྲ་སྡིག་པ་ཆེ་འདྲ་ཆེན་པོ་བཟོ་ན་ངེས་པར་དག་ནི་རེད་གསུངས་ཏེ། ཆོས་བཞི་བསྟན་པའི་མདོ་ལས། བྱམས་པ། བྱང་ཆུབ་སེམས་དཔའ་ཆོས་བཞི་དང་ལྡན་ན་སྡིག་པའི་ལས་བྱས་ཤིང་བསགས་པ་ཐམས་ཅད་དག་པར་འགྱུར་ཏེ་ཟེར། བྱས་ཤིང་བསགས་པ་ཟེར་དུས་དེ་ཆེད་དུ་དག་བྱས་ནས་སྡིག་ཡོད་ཚད་བྱ་ག་ཟེར་འདྲི། བྱས་ནས་བསགས་བསགས་ནས་བྱ་ག་དག་འདག་པར་འགྱུར་ཏེ་གསུངས་ཏེ། བཞི་གང་ཞེ་ན། རྣམ་པར་སུན་འབྱིན་པ། རྣམ་པར་སུན་འབྱིན་པ་དང་བྱང་ཆུབ་ཀྱི་སེམས་ལ་བརྟེན་པ་དང་། རྟེན་གྱི་སྟོབས་རེད། བྱང་ཆུབ་ཀྱི་སེམས་ལ་བརྟེན་པ་དང་གཉེན་པོའི་སྒོམ་པ་དང་། ཉེས་པ་བཟློག་པའོ་ཟེར་ཡི་ད་ནི་ད་དེ་ཆ་ག་གཉེན་པོ་སྟོབས་བཞི་དེ་རེད། དེ་བཞི་གསུངས་སོ་ཟེར་ནི་དེ་ཆ་ག་དེ་གི་དེ། དེ་གི་ནི་དེ་སྡིག་པ་མི་དགེ་བ་གང་དང་གང་ན་འདག་གསུངས་ནས། དེ་གཉེན་པོ་སྟོབས་བཞི་དེ་གི་འདག་ཟེར་ཡི་ད་ནི་མདོ་སྔགས་གཉིས་ཀའི་ནང་ན་དེ་གི་བཤད་ཡོད་འདྲེ་ནི། དེ་དེའི་ཕྱིར་ན་ནི་དེ་གི་སྡིག་པ་དེ་ཆ་ག་ནི་དེ་གི་དེ་རིགས་བཤགས་དགོས་གསུངས། གསུམ་པ་ནི། དེ་གི་སྦྱོར་བ་དེ་གི་སྐྱབས་འགྲོ་སེམས་བསྐྱེད་དེ་སེམས་བསྐྱེད་གསུངས་ཏེ། དངོས་གཞི་སྟོབས་བཞི་དང་དེ་གི་ལྡན་པའི་སྒོ་ནས་དེ་གི་ད་སྦྱོར་བའི་ཐ་ཚོད་ན་དེ་གི་སྐྱབས་འགྲོ་སེམས་བསྐྱེད་དགོས་གི། དེ་གི་དངོས་གཞིའི་ཐ་ཚོད་ན་དེ་གི་སྟོབས་བཞི་གི་སྒོ་ནས་དེ་བཤགས་པའི་ཚིག་བརྗོད་དགོས་འདྲེ། དེ་གི་བཤགས་ཚིག་བརྗོད་ཅིང་དེ་གི་དེ་དག་པར་བསྒོམ་པ་དང་ནི་དེ་གི་རང་གི་དག་སོང་བ་བསམ་པའི་སྒོམ་པ་དགོས་འདྲེ། དེ་གི་རྗེས་བཤགས་ཡུལ་གྱི་དེ་གི་བྱིན་རླབས་ཀྱིས་སྡིག་པ་ཐམས་ཅད་པོ་དག་པར་བསྒོམ་ཞིང་། དེ་གི་ད་དེ་རྗེས་ཀྱི་ཐ་ཚོད་ན་ད་སྒོམ་ལུགས་འདྲ་མི་འདྲ་ཆེ་ཡི་གང་བཟང་ལ་མི་བཞག་ལུང་འདྲ་འདི་བཞག་གི་ན་ཡང་ད་སྒོམ་ལུགས་དེ་གི་ཡང་རང་གི་ནང་ན་སྒོམ་ལུགས་འདྲ་མི་འདྲ་མང་བོ་ཡོད་གི་ན་དེ་རིགས་སྒོམ་དགོས་འདྲེ་གསུངས་འདྲེ། དེ་གི་ད་བསྔོ་བ་ལ་སོགས་པ་བྱ་སྟེ་གསུངས་འདྲེ། དེ་གི་ད་བྱ་སྟེ་བླ་མ་རྣམས་ཀྱི་མན་ངག་གོ་གསུངས་རེད། ད་དེ་རང་རང་སོ་སོ་གི་དེ་གཞུང་གི་ནང་ན་ནི་དེ་གྲུབ་མཐའ་སོ་སོ་དང་མདོ་དང་སྔགས་རང་རང་སོ་སོའི་ནང་ན་བླ་མ་རྣམས་ཀྱི་མན་ངག་གི་ནང་ན་དེ་སྡིག་པ་མི་དགེ་བ་དེ་གཞུང་ལུགས་ཀྱི་ནི་དེ་རྣམ་གཞག་དེ་མོ་དེ་མང་ནི་རེད། ད་དེ་དག་ལ་བརྟེན་ནས་ཁྱེར་འོང་ད་ནི་དེ་དེ་སྡིག་པ་མི་དགེ་བ་ཐམས་ཅད་པོ་དེ་རིགས་བཤགས་དགོས་གསུངས་རེད། དེ་ད་བསྔོ་བ་ལ་སོགས་པ་བྱ་སྟེ་བླ་མ་རྣམས་ཀྱི་མན་ངག་གོ་ཟེར་ཡག་གི་དེ་ད་དེའི་མཚམས་འདི་འཇོག་འཇོག་འོ་ཡ། ད་དེ་འོག་ཏུ་ཞིག་གི་ཡང་དེ་གི་སྐར་མ་10་ཐམ་པའི་རིང་དེ་གི་རྣམ་པ་ཐམས་ཅད་པོ་དེ་གི་དེ་དེ་གི་སྒོམ་དགོས་འདྲེ། ད་དེ་རིང་ཆི་ཟིག་སྒོམ་དགོས་འདྲེ་བྱས་ན་འདི་རེད། ད་རེས་སྐྱབས་འགྲོ་བཤད་མ་ཐག་པ་རེད་ན་ནི་སྐར་མ་10་གི་རིང་ལ་ནི་དེ་རྣམ་པ་ཐམས་ཅད་པོ་དེ་གི་ཐེག་ཆེན་གི་དེ་གི་སྐྱབས་འགྲོ་དེ་དེ་གི་ཧ་ཟིག་དེ་གི་སེམས་ཐོག་ནི་དེ་གི་བླངས་ངེ་དེ་གི་སེམས་ཐོག་ཨེ་སྐྱེ་མི་སྐྱེ་ཅིག་དེ་ཡི་ད་ནི་དེ་གི་དེ་སྐྱབས་འགྲོ་དེ་གི་སྒོམ་དགོས་འདྲེ། སྐྱབས་འགྲོ་དེ་གི་ཧ་ཟིག་སེམས་མ་ནི་དེ་གི་དེ་སྐྱེ་མི་སྐྱེ་ད་དགོས་འདྲེ། དེ་དགོས་དགོས་ཀྱི་དགོས་འདྲེ་དེ་གི་ད། དེ་གི་དེ་བན་དེ་འདྲ་ན་ད་འདི་མོ་ཡིན་ན་ད་ཇོ་སེར་འདྲ་འདི་མོ་ན་དྲང་འདྲེ་ད་ནི་མང་ཚོགས་འདྲ་ཟིག་དེ་ན་རང་ཅིག་སྐྱབས་འགྲོ་འདྲ་འདོན་གི་འདུག་ཀྱི་དེ་བས་ཧ་ཟིག་ཅིག་གོ་བརྡ་འཕྲོད་མི་འཕྲོད་དཀའ་མོ་རེད་ནི། དེ་གི་དེ་མང་ཚོགས་ཡིན་ན་སྐྱབས་འགྲོ་དེ་ཧ་ཟིག་གོ་བ་ཞིག་གི་དེ་ཉམས་ལེན་ཟིག་ཡིན་ན་ད་དེ་བས་ཀྱང་ཉམས་ལེན་མེད་བཞག་ན་ད་ཀྱག་ཀྱག་གི་ནི་ཆོས་ཆེན་པོ་རེད་ནི། དེ་རྣམ་པ་ཐམས་ཅད་པོ་དེ་སྐར་མ་10་ལ་སྒོམ་པར་ཞུ།